དང་པོ་དེ་ལ་ཨང་དང་པོ་དེ། བཀའ་དྲིན་ཆེ། ལྕང་མདའ་ལྷ་ཤེས་ཡ་གི་ཚེ་རིང་དུ་དགོས་ཀྱི་མ་ཕོ་ཧྥེ་ལོ། ལྕང་མདའ་ལྷ་ཤེས་ཀྱི་དོ་དགོང་ལ་ཡང་སྙིང་སྟོད་དགོས་ཟེར་ཤེས་དགོས་རོགས་ཁྱེད་མི་རྣམ་པ། སྐར་མ་13000་བོད་མི་མང་ལོ་ཚོ་རྒྱག་གི། ཨ་རི་སོ་སོ་མཛུབ་མོ་ཁ་གོ་མི་རོ་12་པ་གོང་རོ་རྒྱ་དེ་ཉི་མ་མང་པོ་སོ་དེ་ཚོ་དོ་དགོང་རྒད་པོ་ལོ་རྒྱལ་ཚར། བོད་མི་མང་ལོ་ཚོང་རེད། སུ་སེམས་ནང་ཡོད་ནི་དགོས་ཀྱི་མ་ཁྱོད་མི་མང་ལོ་ཚོང་། ཤ་ག་རེ་ཚ་ཞིག་ང་ཁྱོད་ལ། ང་ཁྱོད་ལ་ཤ་ག་རེ་ཚ་ཞིག་ཁྱེད་འགྲོ་ལ་ཡ་དྲན་ཡ་དྲན་ཨ་ཡོ། ཨ་རྒན་མོ། དེ་ད་པི་སི་དྲ་ཟི་ཧྲན་གྱི་ཡ་ཁྱེད་ད་ཁྱེད་དེ་དྲན་ཡ་དེ་ཀོ་ལ་ཧྲང་ངོ་མི་རེད་ཙང་། ད་མ་ཧྲང་གྲོགས་ཚེ། ཀི་ཀི་དུ་ན་ཅ་ནས་ཧོ་ཅི་མེད་ནི་དེ་ང་ཚོ་ཁེ་ས་མེད་སི་དེ་མེད་ཅི་ཧྲང་། མི་ཟ། ད་ཁྱོད་མ་ཧྲང་རེད་སི་ཁ་རུ་གྲོགས་ལོ་མ་ཧྲང་། མ་ཧྲང་མི་མོ་ཡིན་ད་ཁ་ཁོ་རེད་གི་ད་རྗེ་ད་ཤེས་མཁན་མེད་གི་རྒྱ་དུ་ཤོང་པ་རེད་ལེ། རྒྱ་ད་གྲོགས་མོ་ཁྱི་དེ་ལེ་ལྕགས་ཁྲང་གི་གྲོགས་མོ་ད་ཐུག་ཐག་གི་གྲོགས་མོ་ད་དེ་ལེ། འོ་གི་ཀོང་ཇེ་ཕི་ཁེ་རྗེ་ཚོ་ཚ་དེ་ཁུར་ཐུག་ཐག་དེ་དུ་ཀོང་ཇེ་ཐུག་ཐག་དེ་དུ་ལྕགས་ཁྲང་དེ་ཉིད་རེད། དེ་མེད་ཧོད་དེ་མ་དེ་རྒྱ་དེ་མ་དེ་གྲོགས་མོ་གནས་ཀྱི་བོད་ཉི་མ་ལོ་ཡོད་མ། ལྕགས་ཁྲང་གི་གྲོགས་མོ་ད་ཐུག་ཐག་གི་ད་ཚ་དེ་དེ་ཁེ་འདྲ། ད་རྒྱ་རེ་རྒྱ་དེ་ཀོ་ཏི་ན་ཅ་ཉེ་བ་དེ་གྲ་སྒྲིག་བཏང་འདུག་ཟ་ཅ་རེ། འོ་ད་ཀི་ཀི་ཏི་ན་དུས་ཚོད་ཚོང་རེ་ག་ཏི་ན་ཅན་ལན་ཧོ་ཅི་གྲ་སྒྲིག་བྱས་ཡོད་ན། ད་ནི་ད་དོ་དགོང་སྐར་མདའ་ནང་ལ་ཁྱེད་ཚ་ལེ་རེ་གོང་ཁྲི་པ་དེ། ད་ཅི་དུས་ཚོད་ནང་རྒས་པོ་ཤོན་ཁྲོ་བྱས་ཡོད་ན། 他是我的老婆，你不要乱说。དགོངས་པ་མ་ཚོམ་རྒན། དགོངས་པ་མ་ཚོམ་དགོངས་པ་མ་ཚོམ་རྒན་འོ་ཡ་འོ་ཡ། ད་ད་ལ་ཡོད་ཤི་ཕི་ཁེ་མ། ད་ལ་ཕི་ཁེ། ད་མར་ཨའི་ཉི་མ་ཟེར་རོ། ཨ་ཉོ་ཙ་ར་ས་ཆེ་ཡ་ཆི་ནོ་དེ་དེ་ཟེར། ཅི་རུ་ཅན་ཅི་ན་དེ་མ་ཙ་དེ་མ་ལྕགས་ཁྲུས་ད་ར་སོང་། ཕོ་ཧྥེ་ལོ་རྒན་མོ་ཕོ་ཧྥེ་ལོ་བོད་ཉི་མ་ལོ་ཚོ་ཕོ་ཧྥེ། 恭喜你，恭喜你输了。 འདི་གི་ཡང་སྙིང་སྟོད་ཀྱི་རྒྱ་ཐེའུ། བོད་ཉི་མ་ལོ་ཚོང་དེ། ཡ་ད་གི་སྒྲོལ་དཀར་སྤུན་གཉིས་ཡག་ཤོས་དུ་དེ་སྒྲོལ་དཀར་སྤུན་གཉིས་ཀྱི་དེ་འདྲ་རྒྱ་ཐེ། 恭喜你输了啊。 སྤྱིར་བཙོང་དེ་སྤུན་དེ་ཉོ་ཤོས་དུ་དེ་གཉིས་ཀྱི་དེ་འདྲ་རྒྱ་གཏོང་ཞིག་ཤ་ཚ་རྒན་མོ་ཐང་ཆེ་ད་དོ་དགོང་ཕོ་སྣེ་ཀྱི་མོ་བར་གྱི་རྒན་མོ་ཐང་ཆེ་ར་ཀ་ལི་ད་དེ་བོད་ཉི་མ་ལོ་ཚོང་། རྒན་མོ་ཚང་མ་གཅིག་གི་སྤྲང་པོ་ཕེ་བཟོ་རྒད་པོ་དེ་རང་ཕངས། བོད་པ་དེ་ཞེ་ཁྲོ། 八三大姐 དེ་མ་རེད་ང་ལ། ངས་ཁ་དྲི་ 我不是八三大姐啊， བུ་མོ་སྟོང་ཕྲག་རེ་རེ་གཉིས་རེ་རྒྱལ་པོ་སྤྲང་པོ་རེད་ཟེར་ནས་འཛོམས་ལེ་ཁ་དེ་སྤྱི་ཚོགས་འགྲོ་དེ་ཅི་རེད། ཁོ་ལ་ཨ་བོ་ཇོ་ཨ་ད་འོ་ཇོ་དང་སྤྲང་པོ་མི་རེད་གོ་དེ་དེ་ཚོ་རེད་ཀྱང་སྤྲང་པོ་རེད་དེ་ན་དེ་ནི་འགྲོ་འོ་ཅི་ཅི་རེད་ཁྱེད་སྤྱི་ཚོགས་ཀྱི་རེད། བོད་ཉི་མ་ལོ་ཚོ་མཛེས་པ། མ་གི་ཁོ་གཉིས་ཁ་ཁ་བཟོས་མི་འགའ། དེ་བོད་ཀྱི་ང་རྒན་མོ་གཉིས་དེ་སོན་སོན་ཞོག་མ་དེ་དྲི་མེད་བརྒྱད་སྟོང་ཞིག་ཐེའུ་ཁྲི་གོ། 八三大姐。 ཨོ་ཡ་ད་བསྡད་པ་ཞིག་ང་ལ་八三大姐 ཟེར་ཟེར་གི་ར་ནི་ཚོ་ཀོང་ཕི་ཤང་། 没事，大姐就大姐嘛。 ཨོ་ཡ་རྒན་ཨ་ཤི་ཏི་སེ་རིན་གྱི་ད་ང་གི་རེ་བ་ང་གི་མི་ཡི་དེ་དེ་ཡིན་རྒན་ཨ་ཤི་བོད་ཉི་མ་ཨ་ལོ་ཚོང་ཡིན། རྩེད་མོ་ཟེར་ཡིན་ད་དོ་དགོང་ཕི་ཁེ་ཁེ་མི་ཁེ་གི་དོན་དག་དེ་སྤྲང་མོ་ཅི་མ་རེད། དོན་དག་ཆུང་ཆུང་རེད། ཉི་མ་ཨ་ལོ་ཚོང་རེད། གཙོ་བོ་ནང་ནས་གཙོ་བོ་ང་ཚོ་ཞིང་འབྲོག་མང་ཚོགས་ཀྱི་དབྱར་རྩྭ་དགུན་འབུ་དེ་གོང་སྤུས་ཚད་ཀྱི་སྤར་རོགས་བྱས་ན། གོང་སྤུས་ཚད་ཀྱི་སྤར་རོགས་བྱས་ན་དེ་ལ་སྤྱི་ཡོངས་ལ་ཕན་ཐོགས་སྤྲང་མོ་བྱུང་བསམ་གི་དྲན་ནས་སང་ནངས་མི་ཡི་དེ་ཚོ་ཉི་མ་མང་པོ་ང་རང་གི་དེ་གྲ་སྒྲིག་བྱས་ཟིན་དུས་དོ་དགོང་ལས་དོན་དངོས་སུ་འགྲུབ་རྒྱས་ཀྱི་རེད། རྒྱས་པའི་བརྒྱུད་རིམ་གྱི་ཁྲོད་ནས་དེ་ནས་རྐྱེན་བར་ཆད་སྣེ་གཅིག་བརྗོད་མི་ཤོག་གྲི་པོ་སྒོ་རྒྱལ་ལས་ར་དང་འདྲ་མི་འདྲ་དེ་འདྲ་སྣེ་གཅིག་རེད་ཁོ་མ་ཐི། རྒྱས་ཚར་བའི་མཇུག་མཐའ་ལ་དེ་ནས་ངེད་ཀྱི་རྒྱ་སྐད་ཀྱི་ལམ་ཁ་ནས་ཁོ་ལ་སྐད་ཆ་བཤད་ཀྱི་བོད་སྐད་ལམ་ཁ་ནས་ང་རང་གི་སྐད་ཆ་བཤད་པའི་ས་ཆ་ཡག་མོ་བཤད་ཡོད། འབུ་ཟེར་གྱི་དེ་ལ་ཕན་པ་ག་འདྲ་ཡིན་མེད། ཡག་པོ་རེད་དེ་རྒན་སྐུ་ཚེ་རིང་གི་ཡ་ཡ། ད་འདི་གི་ཚེ་རིང་མཚོ་དགའ་དང་ཕྱིར་བཙོང་འདོད་མི་བུ་མོ་སྤུན་དེ་གཉིས་དེ་སང་ཡག་ཁྲིད་གི་འདུག་དེ་ནས་ངེད་ཀྱི་རྩེད་མོ་རྩེ། ཨ་རྒྱ་ད་ཡོང་ཚེ་རེད། 哎呦，下次叫你八三大姐怎么样？可以可以可以。 བཀའ་དྲིན་ཆེ། ཨ་ཅེ་རྒན་མོ་ཚེ་རིང་ཁྱེད་ཀྱི་ད་སེམས་ 可以啊，大哥，你叫什么都可以。 རྫོགས་གི་མ་རེད། རྫོགས་གི་མ་རེད། ད་དོ་དགོང་རྒན་མོ་ཐང་ཆེ་བོད་ཉི་མ་ལོ་ཚོ་ཡག་མོ་ཞིག་མ་རེད། རྩ་གི་མ་རེད། རྩ་གི་མ་རེད་ཟེར་ཡ་ཡེ། ང་ལ་རྩ་འདོད་ཀྱི་ཅི་མ་རེད། དེ་ནས་བ་རོ་ཅི་དེ་བར་སོགས་རེ་ཡོད་དུ་ག་ག་དེ་འདྲ་རེད། ངོ་མ་ཁྱེད་ཀྱི་ཁྱུ་རུ་འོན་ཏེ་ངའི་མནའ་མ་རེད། ཕི་དེ་ངའི་མནའ་མ་རེད་ཟེར་ར་ཁྱུ་རུ་བན་གྱི་ད། བོད་ཉི་མ་ལོ་ཚོ་ད་ངོ་མ་ཁྲ་ཆེ་གི་འཇང་ད་ལྷ་ཞིག་རེད། གང་ན་མེ་ཏོག་རེད། སྒྲོལ་དཀར་སྤུན་གཉིས་རེད། ཚེ་རིང་མཚོ་དགའ་རེད། ད་སེམས་ས་ཞོག་མ་དེ་དོ་དགོང་གི་གི་རྒྱ་རེད། ད་གི་དེ་ལའོ་ཧྲུན་ཛི་ལོས་རེད་འདི། འདི་དུ་ཧུའི་ཐུག་གི་ ཧུའེ་ཏུ་གི་རྒན་ཨ་ཤི་རེད། ཁོང་རྣམ་པ་ཚང་མ་ལ་དོ་ཁུར་རེ་རེ་བྱེད་རོགས་ཨ་ཤི་མི་རྣམ་པ། ཁ་དྲོ་ཁ་དྲོ། ཅི་རེད་དེ་ག་གི་ངས་ཅི་བྱེད་རོགས། ཨ་ནི་ཁྱོད་ཀྱི་གཡོག་བཞག་ཅོག་ཏུ་ན་ལས་ཧོང་པོ་ཅིག་བསྐུར་བ་ཡ་དེ་ལས་ཆང་བརྫུས་འདུག་དེ་ཆང་ཤེས་སི་མིན་ག་等一下，我在这边弄。 ག་ན་ལ། ཁྱོད་ཀྱི་གཡོག་བཞག་ཅོག་ཏུ་ན་ཡོད་རེད། གཡོག་བཞག་ཅོག་ཏུ་ན་ཁུག་མ་ཅིག་ཡོད་རེད། ཨ་ན་ཧོང་པོ་ག་མི་འགོ་བར། དེ་གཡོག་བཞག་ཅོག་ཡོད་200块钱红包。 འོ་བུ་ཡོང་གང་དུ་ཟེར་བ་ཡ་རྒན། 200块钱红包ཡོད་འོང་རྒན་མོ། འོ་དེ་ན་ཡོད་ར། དེ་ད་ཁྱེད་ཆོས་ལ་ཡང་རིན་ཆེན་འགྲོ་ཟེར་གྲོགས་རོ་མོ་ཞེས་ངས་དོ་རོ་པ། ད་ང་རྒན་མོ་ཐང་ཆེན་བོད་ཉི་མ་ལོ་ཚོ་དོ་དགོང་ངོ་མ་ཟ་པ་གྲོང་ལ་ཞིག་ཤ་ཚ། འོ་ཆང་ཚ་ཡི་ས་གི་ཆང་ཚ་ཡི་ས་གི། ད་ཅི་དངུལ་ནས་ཕར་ལེན་གྱི་སྤྲད་དགོས་དེ་ལེན་མི་ཤེས་མི་ཅི་ལྷག་ཡོད་ཀྱི་ལོ་མ་ཤེས། འོ་ཡ་ལེན་ཚ་སི་ལེན་ཚ་སི་ཏོ་ལུས་ལེན་ཚ་སི། ད་སྙིག་མ་ཅི་རེད་དེ་སྒྲོལ་དཀར་ཚུར་ཕར་སོང་ཚུར་ཤོག་ཟེར་དུ། ཕར་འཕོང་ཚུར་ལོག་ཏུ་ག་རེ། ཤི་ལོ་སང་ག་ཤི་ལོ་སི་ད་ཤི་ག་ཆུ་རུ་སི་ལ་ཡི་ཆུ་རུ་ལོ་སི་ལ། ང་ལོ་སི་མ་ནི་ང་རི་མ་ད། ཨོ་ཁེ་ཡ། སྒྲོལ་དཀར་ཛོ་མ་ནི། སྒྲོལ་དཀར། 谢谢大勇，谢谢美女们的支持。 我们今天晚上好像摸不到哦。 兄弟好是兄弟好。 等一下，我拉。 ཁྱོད་དོ་དགོང་ལྟ་མྱོང་ག་མ། 谢谢啊， 你没有看到这哦。 ཕར་སོང་ཚུར་ཤོག་ཏུ་ད་རུང་ན་ཚེ་རིང་མཚོ་དགའ་དང་སྒྲོལ་དཀར་རུ་པ་དེ་གཉིས་ཡག་ཤོག་ཚུལ་དུ་ཤ་ཚ་སོན་སོན་བཞག་མ་དེ་ད་དོ་དགོང་དེ་ནི་ཚེ་རིང་མཚོ་དགའ་གར་ག་ཚ་ད་ཅི་འདྲི་བཟོ་གི། 谢谢啊，努力努力，感谢你，我来你给了关注没有？关注的就。 སྒྲོལ་པའི་སྒྲོལ་པའི་དེ་ 关注没有？关注的就。ཨ་ནི་གིར་关注没有？关注的就。 འཇོག་ད་ལ་ཞིག་རེད་ད། ད་ལྟ་ལུས་མ། ཁྲོ་ཁྲོ་ཟིག་སྐད་ཆ་དྲང་མོ་བཤད་ད་གོ་ནག་མོ་ཚོ་རི་ཟ་ཆགས་སྡང་མེད་མི་སྲིད་ཀྱི་ཡོད་མ་རེད། འདྲ་མཉམ་སྐད་ཆ་བཤད་ཚེ་དེ་སྲིད་ཀྱི་བཟའ་འཛིན་ཐུག་རྒྱུ་ཡོད་མ། ཨ་ནི་གིར་关注རྒྱོ་关注རྒྱོ关注། གང་ང་མེ་ཏོག་གི་དགའ་གཏོང་བཟོ་དེ་རེད་ཡ། དེ་ལས་ངས་བོད་ཉི་མ་ལ་ད་ག་སྐྱེ་གོ་རྒྱུ་རེད། ཨ་ནི་གིར་关注རྒྱོ། ཞིག་དགའ་ཆེ་ཞིག་མ་ནི་དགའ། ཨ་བོ་ཤེས་སྐད་ཀྱི་ང་ནི་ཁྱོད་ཀྱི་གླུ་ལ་དགའ་ཆེ་ཤེས་ནི་རེད་མ་སི་ཁྱོད་གཉིས་ལ་ནི་སྣེ་གཅིག་མི་དགའ། ཚེ་རིང་། དེ་རེད་ཨ། དེ་མ་ཟེར། ཨ་རོ་ཁྱེད་ཁྱོད་གྲ་སྒྲིག་གི་བདག་པོ་ཁྱི་བཟའ་སོང་བདག་པོ་ང་དགའ་གི་ན་ཨོང་ཆ་ཡོད་མ་རེད་དེ་མི་དགའ། ང་ཁྱོད་ཀྱི་གླུ་ལ་དགའ་ཆེ་ཤེས་ནི་ང་རེ་གྲི་པོ་ཤེས་ཤེས་ང་ཚོང་རྒྱག་ཡི་སུ་ན་རེ་ཅི་བྱས་ན་ང་ཁྱོད་ཀྱི་གླུ་ཅོ་ཅོ་ང་ལ་འདུག་ད་ལེ། ལ་ཡིན་ང་གྲ་སྒྲིག་གི་འདུག་གྲ་སྒྲིག་གི་འདུག་ཁྱོད་བཟའ་ཚང་མེད་ན་དེ་ཁྱོད་དགའ་སང་གི། ཨ་ཧ་དགའ་ས་མེད་ག་ད་དགོས་ཤོག་མ་རེད་དེ་ན་ན་བདག་ཆག་གོ་ཁ་པར་རྒྱལ་དོན་ལས་མཚན་ནང་གི། བོད་ཉི་མ་ལོ་ཚོ་ནང་མོ་ཚ་པོ་དང་། ཨ་ཞ་ང་ཁྱོད་དེ་ཆུ་རྒྱ་ལོ་དེ་ལ་དགའ་ཆེ། ཨ་འདི་ལོ། ཡ་འཛོང་ལས་ཁ་སྐད་འཕྲིན་དབང་འགྲོ་སྤྲད་ངས། ངོ་མ་ཆེ་གི་ཁོ་ང་ལ་ཡོད་ཚང་མ་ཡོད་སྐད་འཕྲིན་ཡོད་ཁ་པར་ཡོད་ཡོད་ལ། འདི་ནི་ཁྱོད་ངོ་མ་ཤེས་ཁོ་དེ་ནི་ངོ་ཤེས་ཐལ། ཤ་ཚ་སྨྱོ་ནར་གཏོང་དུ་ལོག་ཏུ། ཚང་མ་འགྲོ་འགྲོ་རེ་རྒྱ་འདུག་ཀོང་འགྲོ་མིན་ན། ད་བ་མ་ཐེ། ད་བ་མ་ཐེ། ག་རེ། ད་དོ་གོ་བ་མ་ཐེ། ད་དོ་གོ་བ་མ་ཐེ་ང་། འཛིན་མ་ཟེར་རྩ་ཤོག་ཟེར་དུ་འགྲོ་འགྲོ་མ་མི་འགྲོ་ཕི་ཞག་པོ་བཟོ། ང་རོ་ཤི་བོད་མི་མང་ལ་ཚོ་ད། ཨ་རོ་ཤི་དེ་རེ་ཆུ་རྒྱ་ལོ་དེ་རེ་ཤི་ཕི་ཀེ་རྒྱག་ན་ང་ཤི་ཅག་ཉན་ཕ་ང་དེ་ཇི་བྱེད་ཀྱི་ཐུ་ན་རྗེ་རི་ངས། སེམས་མ་ཡང་། ཨོ་ད་དེ། ཨ་ཤི་ཀ་ལ་ཀ་ལ། ཨ་ཡི་ཁྱོད་སུ་ཅི་རེད་དེ་དགའ་དགའ། ཨོ་གྲངས་འགོ་དེ་སུ་ལོང་གི། ད་ཁྱོད་རུ་པ་ཡ་ཁྲིད་གི་འདུག་གོ་དགའ་དགའ། ཡ་ཡ་ཡ་ངའི་རུ་པ་ཨ་སི་ཐེ་དང་ཤེས་འོང་ཨ། ཡོ་ཤི་ཙུ་དོ་གོ་ད་ཁྱེད་གཉིས་སོན་ཚ་ཡོད་མ་དེ་ངས་དོ་གོ། ཨོ་ཡ་ཨོ་ཡ་ཨོ་ཡ། ང་སོ་མོ་ཨོ་ཡ་ཨོ་ཡ། ལ་རོ་བཟོ་ལེ་མི་ཚོ་བོད་ཉི་མ་ལོ། ཨོ་ཡ་ཨོ་ཡ་ཨོ་ཡ་ག་དེ། ད་རུང་ངས་ཚོ་ཚེ་རིང་མཚོ་དགའ་ཡ་ཁྲིད་གི་ཁོར་རྒན་མོ་ཚང་མ་དོ་གོ། ཚེ་རིང་མཚོ་དགའ་གྲུ་པ་བཟོས་མི་དགའ་གི། ད་དེ་ཤོག་ཁོ་གྲུ་པ་བཟོས་མེད་ན་ད་སང་ཉིན་འཐེན་ཆོག་ཤ་ཚ་ཤ་ཚ་རྗེས་གཏོང་ཞིག་གི་ད་དོ་སོ་ཁོ་བོད་ཉི་མ་ལོ་ཚོ། མགྲོན་པོ་གསར་པ་ཡིན་དོ་ཁུ་མིན་དོ་ཁུ་རྒྱོ་ཁ་དྲོ་ཁི། ཐ་ང་རྒྱ་མོ་དེ་གི་གྲུ་པོ་ནི་སུ་ལས་དེ་ཁི་ད་ཧྲང་གི་ཕྱག་མ་ཐ་ཁྲ་ཁྲང་གི་ནི་མ་ཧ་ཟེ་ཅི་ཟེ་བ་ཅི་ཟེ་བ། ཅི་སོང་དེ་ཅི་སོང་དེ་སུ་པེ་བཙོང་ཚར་རེད་ནི་ཁྱོད་གྲུ་པོ་ནི་ཅི་དེ་དེ་ཅི་དེ་དེ་ཧོ་ཀྲང་མ་ཙ་ཡིན་ནོ་མ་རེད། གྲུ་པོ་བཤད་ཡ་ དེ་རེད་ཙེ་གི་གེ་མོ། ཕྱི་རོ་བཙལ་ཞིང་འདི་ལ་སུ་པེ་ཤེས་ད་50་60་ཚེ་ཚོང་། ཁྱོད་མོ་ལྷ་ར་རྒྱོ་གི་ཚེ་སོ། ཚོང་རེད་ཙི་ལེ་ཁོ་ཨ་ཚ་ཚ་ཚོ་དེ་བོད་ཉི་མ་ལོ་ཚོ་ཁ་ཚོང་། ཁོང་ར་ཁ་ནི་མི་ཤེས་མི་མི་ཟིག་བཟོས་གི་ཡོད། ད་རུང་གྲུ་པོ་ནི་དེ་ར་ད་དགོས་ཟེར་མི་ཤ་ཚང་གི། མ་བོར་རེད་འདུག་ད་ཅི་ཡིན་འགྲོ་རེད། མགྲོན་པོ་གསར་པ་ཡིན་ན་དོ་ཁུར་གྱི་མི་དོ་ཁུར་གྱི་མི། ཨ་རོ་ཝ་ཡ་ཝ་ཡ་རྒན། རྒན་ཨ་ཤི་ནོར་འདོད་མེད་ཨ། དེ་མེད་རྒན་མོ་ཅོ་རི་སུ་བདག་པོ་འཇོན་ནི་དེ་འཇོན་འཇོན་ད་ལྷ་ཤི་ཇི་སྡུག་ཅི་མེད་བཟོ་ཁྲོམ་བོད་ཉི་མ་ལོ་ཚོ། 你是哪里的公主？ ཨ་རོ་ཤི། འཇོན་ད་ལྷ་ཤི་དེ་རིང་འགོ་ཚུགས་གྲོགས་པོ་འདུག་ལེ། ཡ། གྲོགས་པོ་བཀྲ་ཤིས་བདེ་ལེགས་འཇོན་ད་ལྷ་ཤི། བོད་ཉི་མ། ང་ལ་ཨ་ཚ་ཚ་ཡོད་ཟེར་མི་རྒྱ་རུ་སུ་པེ་ཨ་ཚ་ཚ་ཡོད་ཟེར། ང་ཨ་ཚ་ཚ་ཡོད་ལེ་རི་ཡོ་ཨ་ཡོད་མི་ཚོ་ཚང་མ་ལ་ཨ་ཚ་ཚ་ཡོད་མ་ང་མི་ནོ། ང་ཁྱོད་དེ་རུ་སུ་པེ་ཤེས་དང་ང་ཅིག་རིམ་པ་ང་རྒྱལ་ཚ་ཡོད་པ། རྒྱལ་ཚ་ཡོད་ད། ཁྱོད་རི་ད་རུང་ཁྱེད་ཤ་ས་ཡོད་རེད་ཕ་བཟང་པོ་ཨ་ཚ་ཚ་ཁྱོད་མུ་མཐུད་ནས་བཙོང་དོ། བོད་ཉི་མ་ལོ་ཚོ་དངོས་པོ་ཞིབ་པོ་བཟོ་རེད་འོ། ཨོ། སི་པན་ཟ་མི་དགོས་མི་སི་ཅོས་མ་དེ་སྤྱི་ཚོགས་འཚོ་བ་ཁ་ལ་སི་པན་སྤྲང་མོ་འགྲོ་རེད། སི་པན་ཨ་ཙ་ཙ་གི་ཞིབ་པོ་བཟོ་ན་ང་རུ་ཅི་བཙོང་བ་རེད། བཙོང་བ་རེད། ལྷ་ས་ཏེ་ལི་གང་ལ་མེ་ཏོག་ཅུ་རུ་ཤི་ད་འདི་འགྲོ་ཀ་ཁོང་པོའི་ཉིན་རེ་ཡིན་ཞེ་རུ་བཙོང་སྐོར་ར་ཀ་འགྲོ་དགོས་དུ་སི་པན་བཙོང་ལ་དུས་ཚོད་ཡོད་ས་མི་འདུག་ངས་ས་ཙ་དེ་ཉི་མ་དེ། འདི་ད་ས་ཙ། ད་ཟེར་ད་ཉོ་རན། ཁྱོད་ད་ཁུ་ཐེ་ལ། ད་ཉོ་རན་གི་རེད། ད་ཉོ་རན་ས་ཟླ་བོ་ཉོ་ནམ་ཟླ་བོ་སོང་གི་ཉོ་གི་འདུག་ད། 没事，等一下就回来了。真的。 ཡ། ཚེ་རིང་ཚོ་དགའ་མིན་གི། 店员中就是去拉了是拉手， མིན་གི། 我拉手，哦，哦， རྒན་མོ་ཕོ་ཕེ་ལོ་རྒན་མོ། ཕོ་ཕེ་ལོ་ཕོ་ཕེ་ལོ་རྒན་མོ། ངས་ལ་གོ་ཁ་དོ་ས་ལ་གོ་ཁ་དོ་ག་ན་གི་ང་། བོད་ཉི་མ་ལ། འདི་རྒན་མོ་འདི་འོ་ཁ་ཚ། 有点卡。 谢谢马勇， ཁ་ཚ་ཕ་འདི་དོ་དགོང་ཅི་རེད་འདི་ཡང་བོད་ཉི་མ་ལ། ཨོ་ཡ་རྒན་མོ་ཕོ་ཕེ་ལོ་བཀའ་དྲིན་ཆེ། ཨོ་ཡ་རྒན་མོ། ཕོ་ཕེ་ལོ་ཕོ་ཕེ་ལོ། ཡ་ད། ཁྱེད་གཉིས་མཉམ་དུ་ཡོད་གྲོགས་ལས་ཁྱེད་གཉིས་ཕར་ཚུར་ཤེས་མི་ཤེས་སི་དྲ་གྲོགས་དུ་ཁྱེད་གཉིས་ཕར་ཚུར་ཤེས་མེད་ཤེས། ང་ཁོང་ལ་གཅིག་པུ་འབད་པ་བྱུང་། 对，有点杂音一点。 ཁ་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 སྡོད་ཙི་ཙི་ཙི་བཟོ་རྒྱུ་མ། སྒྲོལ་དཀར་གཉིས་今天哭了吗？ 哭了，老师输了我就哭了。 没事。 眼睛都红了，就看你很担心老师了嘛。 哥哥，你是哪里的人？我一米1米3。 ང་ཚོ་ཚང་མ་དེ་ཚོ་ཨང་ཀི་གྲུབ་པ་རེད་ཅེ། 我起来的时候联系你。龙哥，你有的电车吗？电车有没有？有没有我的电车？龙哥。 འཇོན་མི་ཤེས་འདུག་ད་ཁྲི་ཕ་ཚེ། ཚུ་ཁ་ཀོ། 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 ཚུ་རྗེས་སུ་དགོངས་དག་རྗེས་སུ་ཚུ་བསྟན་ཁ་ཀོ་ཆེ་ཚ་དེ། གོང་ཁྲོས་པ་དེ་གོ་སྐབས་ཐེངས་མ་བཞི་སྤྲད་རོགས་མཛོད། ཐེངས་མ་གཅིག་འབོད། སྟོན་ཆུ་མི་རྩེ་སྟོན་ཆུ་རྩེ་གོང་དུ་འབོད། སྟོན་ཆུ་མི་རྩེ་ཟེར་སྟོན་ཆུ། ད་སྐད་ཡོད་ས་འགའ་ངའི་པི་མེད་ཞིག་ཡོད་ལེ་རེད། ངས་གོ། ཡ། ཨ་བུ་གོང་ཁྲོས་པ་དེ་ང་གོ་སྐབས་ཅིག་སྤྲད་རོགས། གོང་ཁྲོས་པ་དེ་གོ་སྐབས་ཅིག་སྤྲད་རོགས། སྟོན་ཆུ་རྩེ་ཟེར་སྟོན་ཆུ་སྟོན་ཆུ། སྟོན་ཆུ་མ་རེ་རེ་རྩེ་ཡག་ལོང་དེ་ནི་དེ་འདྲ་རེ་རེ་འཛུལ་ཟེར། ཨོ་གོང་ཁྲོས་པ་དེ་ང་གོ་སྐབས་ཅིག་སྤྲད་རོགས། གོང་ཁྲོས་པ་དེ་ང་གོ་སྐབས་ཅིག་སྤྲད་རོགས། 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 ཁོང་ས་མེད་རོགས། ཁོང་ས་མེད། བོད་མི་མང་ལ་ཁོང་ས་མེད། ཁོང་ས་མེད། འཛུལ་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 15་འཛུལ། ཨོ་གོང་ཁྲོས་པ་དེ་གོ་སྐབས། ཁོང་ས་མེད། ཁོང་ས་མེད། གོང་ཁྲོས་པ་དེ་ང་གོ་སྐབས་ཅིག་སྤྲད་རོགས། ཨོ་མེད་མེད་མེད། མི་མང་ལ་ཁོང་ས་མེད། ཨ་རེ་ཀེ། ད་མེད་མོ་ཚོ། 都可都可去做工。 ག་ག་ཅ། ཧྥང་ཏ་ཤི་ཧྥང་ཏ་ཤི། ཕ་སུན་ཕ་ན་ཕ་སུན། བུ་མོ་འདི་གཉིས་གོ་སྐབས་སྤྲད་རོགས་ཚོས་འབོད། ད་བུ་མོ་སང་ས་འབོད་སོང་ན་ཁྱོད་རང་ཅིག་འབོད། གོ་སྐབས་ཐེངས་མ་སྤྲད་རོགས་ཚོས་བཅོ་ལྔ་འབོད། སྒྲོལ་དཀར་འབོད་རེད་སྒྲོལ་དཀར། སྒྲོལ་དཀར་འབོད་མི་འདུག་ད་སྒྲོལ་དཀར་འབོད་མ་འོང་ཚུ་ཁོར་ཁ་ཙ་ལིང་། དེ་ནས་སུ་འབོད། འཇོན་ཐང་ལག་ཤེས་འབོད། འཇོན་ཐང་ལག་ཤེས་རྒན་ཨ་ཤེས་དང་རྒན་གོང་ཁྲོ་པ་དེ་ཉན་ཡོད་པོ། ད་འོ་ན་འབོད་གི་ལེ་ཡིན་ནོ། ང་འབོད་མི་ནི་བྱེད་དགོས་དང་ཐུག་ན་ཤེས་ལ་མ་རེད། སྒྲོལ་དཀར་ང་ལ་གོ་སྐབས་རེ་སྤྲད་རོགས། སྒྲོལ་དཀར་ང་ལ་གོ་སྐབས་རེ་སྤྲད་རོགས། ཁོང་ས་མི་གི་དེ་ཕྱིར་བཙོང་གི་རེད། ཁོང་ས་མི་དགའ་རེ་ང་ཕྱིར་བཙོང་གི་རྫུས་ཟེར། ཁོང་ས་མི་གི་ང་ཕྱིར་བཙོང་གི་རྫུས། སྒྲོལ་དཀར་ང་ལ་གོ་སྐབས་རེ་སྤྲད་རོགས། ཁོང་ས་མི་གི་ང་ཕྱིར་བཙོང་གི། སྒྲོལ་དཀར་ང་ལ་གོ་སྐབས། ཁོང་ས་མི་གི་ང་ཕྱིར་བཙོང་གི། སྒྲོལ་དཀར་ང་ལ་གོ་སྐབས་རེ་སྤྲད་རོགས། སྒྲོལ་དཀར་ང་ལ་གོ་སྐབས་རེ་སྤྲད་ཡ། ཨོ་ཡ། ཡ་ད་ལྕང་མདའ་ལྷ་ཤེས་དང་སྒྲོལ་དཀར་ཤར་དཔོན་གཉིས་ཡོད་རེད། སྒྲོལ་དཀར་མ་ཡ་གཅིག་ཙམ། ཨེ་མ། སྟོན་གྱི་ཚེ་ཁྱོད་ང་ངོ་མ་དགའ་ན་ང་ཚ་ལ་ཚུར་ཤོག་མཛོད། ཐེངས་མ་15་མཛོད། ཨ་ནེ། གི་གི་ཅག་ཁྱོད་ང་ངོ་མ་དགའ་ན་ང་ཚ་ལ་ཚུར་ཤོག་མཛོད། ཐེངས་མ་15་མཛོད། ཁྱེད་ང་ངོ་མ་དགའ་ན་ང་ས་ཚུར་ཤོག་ཟེར་གི་གི་གི་ཅག་ཁྱོད་ང་ངོ་མ་དགའ་ན་ང་ཚ་ལ་ཚུར་ཤོག་མཛོད། ཐེངས་མ་15་མཛོད། ཡ་མི་འདོད། ནང་ཅོག་ལག་པ་ནང་ཅོག་དགོས་རེད། ལག་པ་ནང་ཅོག་དགོངས་དག་སྟོན། དགོངས་དག་སྟོན། ལུ་པོ་ཨོ་ཡ། གི་གི་ཅག་ཁྱེད་ངོ་མ་ང་བློ་འབབ་ན་ང་ས་ཚུར་ཤོག་གི་གི་ཅག་ཁྱེད་ངོ་མ་ང་བློ་འབབ་ན་ང་ས་ཚུར་ཤོག་ད་ཤ་སི་ཀ་གི་གི་ཅག་བོད་ཀྱི་མ་ལོ་ཤ་སི་ཀ་རྫུས་རྫུས། ཁྱེད་ངོ་མ་ང་ལ་བློ་འབབ་ན་ང་ས་ཚུར་ཤོག་གི་གི་ཅག་ཁྱེད་ངོ་མ་བློ་འབབ་ན་ང་ས་ཚུར་ཤོག་གི་གི་ཅག་ཁྱེད་ངོ་མ་ང་ལ་བློ་འབབ་ན་ང་ས་ཚུར་ཤོག་གི་གི་ཅག་ཁྱེད་ང་ལ་བློ་འབབ་ན་ངོ་མ་ང་ས་ཚུར་ཤོག་ཨ་འདྲི་འདི་ཨ་འདྲི་ཤི། ད་ཁྱེད་བློ་འབབ་ན་ང་ས་ངོ་མ་ཚུར་ཤོག་ཡ་ད་ས་ཡོད་རེད། ཨ་ད་ད་ཕ་སོང་། ཕྱིར་བཙོང་སོང་། ཕྱིར་བཙོང་སོང་མ་གྲོགས་གོང་ཁྲོས་པ་དེ་ཁྱོད་ཚ་འོང་སོང་དུ་མཛོད། ཐེངས་མ་15་འབོད། བོད་ཉི་མ་ལ་སོང་། ཁྱད་པར་ནི་ལྟད་མོ་མ་སྤྲད་གི་བསམ་འདི་ནི་ཕྱིར་དོ་ར་ཚོང་རྒྱལ། ཁྲིམས་ཧྥ་མ་ཚ་རྩེ་རུ་མི་བྱེད་དོ། ཨེ་ཚོ་གི་ར། ཕྱིར་བཙོང་སོང་མ་གྲོགས་ང་ཁྱོད་གོང་ཁྲོས་པ་དེ་ཁྱོད་ཚ་འོང་སོང་དུ་མཛོད་ཟེར། ཡ་ཡ། ཕྱིར་བཙོང་སོང་མ་གྲོགས་ང་གོང་ཁྲོས་པ་དེ་ཁྱོད་ཚ་འོང་སོང་དོ། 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 ཕྱིར་བཙོང་སོང་འོང་མི་དགོས་འོང་མི་དགོས་ང་ཁང་ས་མེད་ཟེར། ཁྱེད་རི་ཕྱིར་ཡག་པོ་བཙོང་ཟེར། ཁྱེད་རི་ཕྱིར་ཕི་བཙོང་རྫུས་རྫུས་འབོད། རྫུས་རྫུས། ཕྱིར་བཙོང་སོང་མ་གྲོགས་ང་གོང་ཁྲོས་པ་དེ་ཁྱོད་ཚ་འོང་སོང་དོ། ཕྱིར་བཙོང་སོང་མ་གྲོགས་ང་གོང་ཁྲོས་པ་དེ་ཁང་ས་མེད་ད་ཚེ་རིང་གོ་ཁྱེད་རི་ཁྱེད་རི་ཕྱིར་བཙོང་ཕི་སོན། ཁང་ས་བོད་ཉི་མ་ཨ་ལོ་ཚོ། ཨོ་མོ་ཁྱེད་རི་ཁྱེད་ང་ནི་ཁང་ས་མེད་རེད་གི་རྫུས་ཡོད་ལེ། ཚང་མས་ང་སྡུག་ཁ་རེ་བཟོ་ཚུལ། སི་པིན་ཨ་ཚ་ཚ། སི་པིན་ཨ་ཚ་ཚ་15་མཛོད། སྟོན་གྱི་རྩེ། སི་པིན་ཨ་ཚ་ཚ་བཙོང་འདོད་ས། ཨ་འདྲི་ཚོ་ངོ་ཨ་འདྲི་ཀོ་གི་ལེ་རེད་འཇོན་ད་ལྷ་ཤི། སི་པིན་མཛོད་ཕ་སྐྱེ་གི་ལེ་རེད། སི་པིན་མཛོད་ཕ་སྐྱེ་གི་ལེ་རེད། ཨ་ཚ་ཚ། སི་པིན། ཨ་ཚ་ཚ། དེ་འདྲ་ཅིག་15་རྫོགས་གི་ལེ། ངས་ཚོ་སི་པིན་ཨ་ཚ་ཚ་རེད་ཡོད་ཁྱིམ་རྣམ་པ། འཇོན་ད་གཞན་ལ་བཙོང་རྒྱུ་རེད་གི་སི་པིན་ཨ་ཚ་ཚ་ཕུར་ཕུ་ན་འདྲེ་ཡོང་གི་རེད། ཁ་ཏུ་ལྟ་བ་ཅན་ནི་ངས་རྒྱ་དེ་གི་ཤང་དང་ཟ་མ་ངས་བཙོང་། བོད་ཉི་མ་ལ། ཡ་རོ་པི་ཕ། དེ་ང་ལས་ཚུ་གི་དེར་བོད་རྒྱ་ཨ་ན་རྒྱུ་འདུག་ཨའི་ད་ནོ་ནོ་མོ་མ་ལྟོས་སུ་ཀྲོམ། ངས་བོད་ཉི་མ་ལ་ཚོ་ཁ་ཁ་བཟོ་ཤ་གོ་མི་མོ་རེ་ཅི་རེད། དེ་ང་ཨ་འདི་ལས་ཆུ་ཆུ་ཀྲོམ་རེ་མི་ཨ་ན་རྒྱུ་ཟེར། དེ་བསྟན་འདི་སྐ་ཅི་ཤེས། དེ་ནི་ཁྱོད་གོང་ཚོ་བསྟན་འདི་སྐ་གནས་ཤེས་ཡང་སི་མ་འགའ། སི་པིན་ཨ་ཚ་ཚ། ད་ཅི་ཟེར། ཨོ་དེ་འདྲ་རེད་དེ་འདྲ་རེད། ཤོག་གུ་ཅུག་ཅིག་ཡ། ལག་པ་ནང་ལ་བཅུག་ལག་པ་ནང་ལ་བཅུག་ཨ་ཙ་ཙ། འཛུལ་འཛུལ་འཛུལ། ཐུབ་པའི་ཨ་ཙ་ཙ། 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 ཨ་ར་ཨ་ར། ཨ་ར། ཕ་རྒྱ་དེ་ན་ཤེལ་དམ་བཞག་གི་ལས་ལོང་ནང་ལ་ལག་པ་གཉིས་ནང་ཤེལ་དམ་རེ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 ་བཟུང་སི་པིན་ཨ་ཙ་ཙ། ཨོ། ད་སི་པིན་ཚོ་དུམ་བུ་ཕི་སྐྱེ་གི་ལས་རེད། མ་སྡོད་དུས་མ་སྡོད་དུས་སི་པིན་བཟོ་གི་ལེ་རེད། ཡར་ལོང་དུས་ཨ་ཚ་ཚ་འདི་འདྲ་བཟོ་གི་ལེ་རེད། དེ་ཡ། སི་པིན། ཨ་ཚ་ཚ། ད་ཡིན་ད་དེ་འདྲ་ཡིན། སི་པིན། ཨ་ཚ་ཚ། འཛུལ་འཛུལ་འཛུལ་ཡག་པོ་འཛུལ། སི་པིན་རྒན་གོང་དྲུག་པ་དེ་ཁྱེད་རེད། ཨ་ཚ་ཚ། རྒན་གོང་དྲུག་པ་དེ་རེད་ཨ་ཚ་ཚ། ཨ་ན་ཀོང་པོ་ཡོང་ཚིག་གི་དོ་ཁར་བཟོ་ཚིག་རེད། ཚང་མས་ཨ་ན་དོ་ཁར་མེད་ན་དོ་ཁར་བཟོ་ཚིག་རེད། ད་སང་དུས་ད་སང་དུས་སང་། ཁ་ཙང་དེ་མེད་ནོ། སི་པིན། ཨ་ཚ་ཚ། སི་པིན། རྒན་གོང་དྲུག་པ་དེ་སི་པིན་ཨ་ཚ་ཚ་ང་ལ་ཡ་རྒྱ་རུ། ཨ་ཚ་ཚ། ཁོ་མ་ག་ལེ་ཨང་དྲུག་པར་འགྱུར་ཞུ་དང་ཨང་དྲུག་པར་འགྱུར། རྒན་གོང་དྲུག་པ་དེ་སི་པིན་ཨ་ཚ་ཚ་ང་ལ་ཡ་རྒྱ་རུ། སི་པིན། ཁོ་མ་ག་ལེ་ཨང་དྲུག་པར་འགྱུར་ཞུ་དང་ཨང་དྲུག་པར་ཨང་དྲུག་པར་དྲུག་དཀར་པོར་འགྱུར་ཞུ་དང་ཐིག་ཧྲི་ལ་ལ། འཇོན་ད་ཅན་སི་པིན་ཨ་ཚ་ཚ་ཉོ་དགོས་ན་ཕུར་ལྷ་ཤི་ཚ་ཡོད་ལ་རེད། ཨ་ཚ་ཚ་ད་རོ་དང་འབོད་དུས་སྐེ་ལ་ཕུར་ཕུ་ན་ཡོད་ལ་རེད། ཨ་ཚ་ཚ་ང་ལ་ཡ་རྒྱ་རུ། ཨ་ནི་དོ་དགོང་དེ་འདྲའི་ཡིན་མདོག་ད། ཡ་ཡ་ཀེ་ང་ཐད་གཏོང་ཞིག་མི་གསར་པ་ཅིག་ཨོ་ཡ་ཨོ་ཡ། རྗེས་སུ་ཕན་སེ་རྗེས་སུ་ཅིག་ལ་རོགས་ཚོ་རོགས་ཀྱི་ཁ་རོ། ཡང་ཧྥང་ཏ་ཡ་ཤི་དུ་ལ་ཨོ་ཁར་བོད་ཉི་མ་ལོ་ཚོ་སི་ཕན་ཐོང་ཐོང་འགྲུབ་ཅི་བསྟན། ཧྥང་ཏ་ཡ་ཤི་ཕུན་དེ་ཧྥང་ཏ་བཟོ་ག་རོ་ཤི་དུ་ངའི་ཧྥན་སི་པི་ཚ་ལ་རོགས་བཟོ། ད་ངའི་དེ་ན་ཡོད་མི་ཚང་མ་ནང་ནས་ཧྥན་སི་ཉུང་ཤོས་ཁོ་ཡིན་ས་རེད། པི་ཚ་ལ་རོགས་བཟོ་རེད། ཕ་ངོ་ཕ་ཚུ་ངོ་ཚུ་འདི་ཅིག་མི་ཤེས་ལེ་ངས། ཡ་ང་མ་རེད། ད་ཁྱོད་ད་འོང་ཁོ་རེད་དུ་ཧྥང་ཏ་བཟོ་དུ་གི་མ་རེད་མེ་མོ་ཞོ་ཕི་དུ། ང་མ་རེད། ཧྥང་ཏ་བཟོ་ང་མ་རེད། ཧྥང་ཏ་བཟོ་མི་སུ་རེད། མི་ཤེས། མི་ལེན་གི་ཁོ་རེ། ཁང་རྡོ་རྗེ་ས། ཁོར་ཁང་རྡོ་རྗེ་ཁྱི་རུ་ཚ་ལ་ཧྥང་ཏ་བཟོ་ཟིན་གི་སེ་ཤ་ཉིན། ད་ཁོ་གི་ཚང་མ་ངེད་གཉིས་ཐུག་བྱེད་དུ་ཡིན་ར། ཁྱོད་ནང་རྒྱུ་ཉག་ག་ཉིན་དུ་ཤ་མ་རྗེ་ལེ་ཡིན་དུ་ཉ་མ་རྗེ་ལེ་ཤ་ཉིན། དགོས་ཨ་དགོས་ཨ་རྗེས་སུ་དགོས་ཨ། ཅི་ལྟར་མ་ཁོས་ངེད་གཉིས་ཆ་ཞིག་བྲིས་ཟིན་གི་ལ་ཟེར། ཨོ་ཡ་ད་རེད། ཤ་ཉིན་དུ་ན་ཅི་རྩེ་ཤོད་སུ་རེད་དེ། ཧ་ལོ། ཧ་ལོ་ཧ་ལོ་ཨ་ཡེ་ཅེག་ཁང་རྡོ་རྗེ་ཕི་ལེ་ཕི་སུ། ཁང་རྡོ་རྗེ་ཕི་སུ། ཡ་ཡ་ང་མི་འགྲོ། བུ་མོ་དེ་དེ་ན་ཁྱོད་ཡོག་རུ་དུ་ཧྥན་སི་ལོ་ཚོ་ལ་འོང་ཙི། ཨ་ཡེ་ཨ་ཡེ་དེ་ནས་ཁ་ཙང་། ཨ་ཡེ། ཁྱོད་ཁང་རྡོ་རྗེ་གི་འབྲེལ་བ་ཅི་རེད་སུ་རེད། མེ་མེ་རེད་ང་མེ་མེ། ཕི་སེན་ཙི་གཉིས་སི་ཉོག་བསྡད་དེ་ཚེ་ཤི་རེད། ཕི་སེན་ཙི། ཡ་ཡ་ཡ་ཉུ་ཉུ་གུ་ང་ཡ། ཏུ་ཧྥང་ཏ་ཡོ་ཤི་དུ་ང་སྐད་ཆ་མང་པོ་བཤད་རྒྱུ་ཨ་རེད། 5月34号到，5月34号到。 ཧྥང་ཏ་ཡོ་ཤི་ཧྥང་ཏ་ཡོ་ཤི་ང་ཁྱོད་སྐད་ཆ་མང་པོ་བཤད་རྒྱུ་ཡོད་ཙི། ཧྥང་ཏ་བཟོ་ཡོད་ཧྥང་ཏ་བཟོ་ཡོད། བཟོས་མི་དགོས་ད། ཨ་ཉག་ག་ཉིན་ཡོད་རེད་ཞག་ཏུ་བཙོས་གི་རེད་ཙི། ཧྥང་ཏ་ཤེས་གི་མི་ཚོ་ངེས་དུས་མཚམས་བཟོས་མི་དགོས། ད་ངས་ཁྱོད་ཀྱིས་བཟོ་ཨ། ཨོ་ད་རེད་ཤོག་ཡོང་ཡོང་། ཨོ་ད་རེད། ད་དེ་མིན་ཁ་སང་ཁ་ཁ། ལག་པ་མི་གཡོ་དུ། ཨིན་ཅི་དགོས་དུ། བླ་མ་ཕྱིར་ཀྱོག་ཙམ། ཕྱིར་མི་ཀྱོག་མི་ཀྱོག་ཁྱོད་ཕ་ཡུལ་ག་ནས་རེད། ཕ་ཡུལ་དཔལ་རྫོང་རེད་དཔལ་རྫོང་། ཁང་རྡོ་རྗེ་ཁྱེད་འབྲེལ་བ་ཅི་རེད། སྲིང་མོ་རེད་སྲིང་མོ། དེ་གཉིས་སི་ངོ་ས་འཛིན་ངོ་ཤལ་ཕི་སོན་ཛུ། སུ། ཨོ་འགྲོ་ས་སུ་འགྲོ་ས་སུ་ཤ་ཤ། ཨོ་ཤ་འགྲོ་ས་དེ། ཨོ་འགྲོ་ས། ལོ་ཅི་སེང་ཡ། ལོ་24། ན་མ་སེང་ཡིན། ང་དང་དགའ་ས་རོགས་མི་རོགས་འདི་ང་ཁེ། མ་སོ་ཅིག་ཚོང་ག་ཅི་རེད་གི། ད་ཐོག་མ་རེད་ཟེར་ན་ང་ཐད་གཏོང་ན་ན་ད་དེ་ཚོ་མིན་གི་ཚོ་མིན་གི་ཅི་ཅུ་ཟེར་འདི་འདི། ལུས་པོ་ཆ་ཚུལ་ཅི་འདྲ་རེད། དཔལ་ལྡན་གྱིས་དེ་ན་དཔལ་ལྡན་གྱིས་དེ་ན་ཡག་འཇོག་ད་ཡིན། དཔལ་ལྡན་གྱིས་ང་ཁོང་ཤེས་ལ་དུ། ཤེས་སོ་ད་ཕ་ས་དུ་ཤེས་རེ་ཡོད་ས་དུ་ཕི་ཀ་ཀོ་དུ། ཆོག་ཏུ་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 མཐོང་གོ། དེ་འདྲའི་བཀའ་འགྲོ་སོང་དུ་དེ་འདྲའི་བཀའ་འགྲོ། མི་200་བཀའ་འགྲོ་རྒྱོབ་མི་200། ངས་ཁྱོད་སོ་ཁོང་ཕོན་ས་སྟོང་ཕྲག་ཁ་ལ་བཟོ་འོ་གོ། ཨོ་ཡ་བཀའ་དྲིན་ཆེ་གི་བཀའ་དྲིན་ཆེ། མེད་ཡ་བཀའ་དྲིན་ཆེ་བཟོ་མི་དགོས་གཞི་མ་ཁ་པོ་རྒྱལ་འདི་ཁ་ཐུག་ཁ་ཐུག་ཚུར་ཤོག་བཀའ་འགྲོ་སོང་དུ་མ། མ་ལ་ཚོ་བཀའ་འགྲོ། གེ་ཧུ་ཀན་ཅི་བཟོ་རེ་ཆེ་ཡ་ཁ་འགྲོ། ཧུ་ཀན་ཨོ། ཁྱོད་ཤང་ཙི་པའི་བཟོ་དུ་ན་ཚན་ནི་ང་གཏམ་སི་གི་ཡ། ཁྱོད་ཡེ་ས་སི། ཁྱོད་ང་ད་ཀ་ཀན་ཉོ། ཅི་ཟེར་རོ། ད་ཀ་ཀ་བ་ཉོ། ཨོ་ཡ། ད་ནི་མ་ནི་མ་གམ་རེང་གི་འདི་ཅི་འདྲི་རེང་གི་ད་ཡག་གཏོང་ཡག་བཟོ་གོ་མ་ལོ། ད་ངས་ཁྱོད་དོ་དགོང་ཕོན་ས་226་ལ་ཡོད་སྤྱི་གཏོང་རྒྱ་མི་26་ཞིག་ཡོད་གོ། ཨོ་ཡ་ཁ། ཨོ་ཡ། དེ་ནས་གཞི་མ་ཕན་ཐོགས་སང་གི་དྲན་ན་ཁ་པར་རྗེས་ཤེས་རྗེས་ཤེས་བཟོས། ཨོ་ཡ་ཨོ་ཡ་བཀའ་དྲིན་ཆེ། ཁྱོད་ཁ་པར་ཨང་འགྲོ་ད་ད་ཡོང་ནོ་མི་ཚོ་མི་ཚོ་མྱི་མང་པོ་ཁ་པར་རྒྱལ་གར་གི་ཅི་འདྲ་གི་ཐུ། ཁ་པར་ཨང་འགྲོ་ནི་མ་སེམས་ན་ཚོ་མ་དེ་ཁ་པར་རྒྱལ་བ་རང་རེད་མ་འདྲ། རང་རེད་བ་རེད་བ་ཡ་ཨོ་ཡ། ཨོ་ཡ་ད་རེད་དེ་ཧྥང་ད་པི་ཆོན་ཆི། ཨོ་ཡ། གང་གང་མ་ཅི་ཡིན་ནའང་ང་རྒན་མོ་ཅི་ཡིན་ན་ཟེར་གི་བོད་ཉི་མ། སྐྲ་ར་ཕུ་ཕུ་ན་སྡོད་ར་སོགས་ཀྱི་བསྡད་ག་ཨ་སུས་མི་ཚོ་རེད་བོད་ཉི་མ་ལོ། ང་བཙལ་དེ་ཡ་ཧ་ལའོ་ར་ཚི་རྫོ་མོ་ཅི་བྱེད་ལ་རེད་ཁ་དོ་ཡི་མ་འགྲོ། ཨ་རོང་པད་མ་ཆུན་ཚོགས་ཚེ་དགོས་བོད་ཉི་ཨ་དོ་དགོང་ངའི་དངོས་པོ་ཅི་རེད་ཁ། ད་ནང་མོ་ཚ་དེ་དགའ་དགའ་དེ་དེ་ར་ཡ་ལི་ཙེ་ད་ཁོ་ཚོ་བོད་ཉི་མ། དེ་ཚ་འཇོ་དེ་ཚ། ཨོ་ཡ་དེ་ནས་སེམས་ནང་གི་སྐད་ཆ་ཅི་བཤད་རྒྱུ་ཡོད་ད་ཚང་མ་དགའ་ལེ། བཤད་མ་ཐུབ་ཟེར་ར་ཅི་ལྷག་བསྡད་ཡོད། ལྷག་བསྡད་ན་ཀྲི་ཤི་ཧོ་ཀྲི་རི་བཟོ་དང་ཅི་རྗེས་ན་རྗེས་པད་མ་པད་མ་ཆུན་ཚོགས་དུ་གཡུང་ཚོགས་ཉི་ཡོག་ཙེ་ཁེ་ལེ་འོང་ང་རྒྱུ་སོང་ན་རེད་མ་ཐི་ལེ། ང་ཅི་བཤད་རྒྱུ། ངས་ཁྱོད་ཉལ་ག་སེ་བསྡད་ན་ག་སེ་འོ་སེ་ལོ་དུ་རྒྱ་གི་མང་གི་ཅུ་ཧྲུ་ཅུ་མི་ཡོ་མ་འཛུགས་ན་དུ་དང་བོ་ལ་ཉལ་འདུག་ཟེར། ཨ་རོ་ཤེས་བོད་ཉི་མ་ལ། ཡ་ད་ཅུ་གོ་ཚ་ཡིན་པ་ཡོང་ཚོ་ཐ་མ་ལན་གི་ལེ་ལོ་ཙེ་འོ་ཆུ་ལོ་དུ་ཧོ་པོ་ཧོ་བོད་ཉི་མ་ལ། མི་གི་ཁུ་ཆ་པུ་ཡིན་ཡིན། ཅུ་གོ་ད་ཡིན་པ་པི་མེ་འོ་ཅོ་འོ་ཡིན་ལོ་དུ་ཧོ་དབང་གི་ཀྲིན་ཤིན་ཧོ་ཨ། ཨོ་ཡ། ཨོ་ཡ་སྐད་ཆ་བདེན་པ་ཤོད་རྫུན་རྫུན་མ་མི་ཚེ་ར་གཅིག་ཟེར་ལིག་བསྡུ་པ་ཡོད་རྟ་གཉིས་ཟེར་ལིག་བསྡུ་པ་ཡོད་ར། ཉི་མ་ལ། 来，家人们，大家有什么唱什么，现在唱。 ད་འདི་ག་ཡིན་སང་ག་ཡོང་ཚོ། འདོད་ར་ཚོ་ཙེ་འདུག་དམ། ཨ་འདི་ཨ་འདི་མ་རེད་ཨ་འདི་མ་རེད། དེ་རེད། ཨ་འདི་ཁྲིན་ཧྥ་འགན་ཡོད་རྡོ་རྗེ་ཨ་འདི་རེད་ལེ། རྡོ་རྗེ་ཁྲིན་ཧྥ་ཙེ་མི་ཆོས་རེད་འདུག་ལེ་རེད། རེད་རེད་ང་རེད། ཡང་ཡང་ཡང་ཚེ་རིང་འདུག་གི་མ་ཆོས་བོད་ཉི་མ་ཨ་ལོ་ཚོ། ལོ་20་གི་ཡིན་ཟེར་ཨོ། རྒྱ་ལ་ག་དུས་སུ་པ་ང་ཚ་ལ་མནའ་མ་དུ་བཙལ་ཡོང་ན་བློ་ལ་བ་སང་གི། བློ་བ་སང་གི། བ་སང་གི་པ། གི་གི། ང་ནང་མོ་མང་པོ་དགའ་དགའ་བཟོ་མི་སྤྲང་མོ་ཡོད་ར་ནང་མོ་མང་པོ་དགའ་དགའ་བཟོ་དུ་ཁྱོད་ཡེ་ས་ཁྲིད་ཡོང་སང་གི། ཁྲི་ཟུར་རང་བྱེད་སང་གི། ཁྲི་ཟུར་རང་བྱེད་ས་གི་ཚོ་ཅི་ཚོ་རེད། ཅི་ཟེར་ཅི་ཅི་ཟེར། ད་དོ། ཁྲག་འཐུང་ཁྲག་འཐུང་། ཁྲག་ཨོ། ཁྱོད་ཚོ་བས་སམ་ད་ཟེར་བ་ཡོང་། དེ་སྔ་ཁྱོད་ལོ་20་གི་རིང་གི་ལོ་20་གི་བརྒྱུད་རིམ་གི་ཁྲོད་ནས་དགའ་རོགས་དང་འབྲེལ་མྱོང་། དགའ་རོགས་དགའ་རོགས་གསུམ། ཨོ་གསུམ་བཙན་པོ། བོད་ཉི་མ་ལ་གསུམ་གི་ནང་ནས་ལོ་ཆེ་བ་ལོ་ཅི་ཟེར་རེད། ལོ་ཚང་མ་གཅིག་པ་རེད་རེད། 25། འོ་གི་ལོ་ཆེ་ཡ་25་མ་ཚོ་འདྲེས་མ་མྱོང་ནི། ལོ་25། 26་ཡ་འདྲ་ས་རེད། དེ་ཁ་ལ་40་50་བདག་པོ་འདྲེས་མ་མྱོང་ནི། ཨོ་གོ་གོ། དེ་རྫོ་ཤེས་མ་གོ་40་བདག་པོ་ཆོག་གོ་རྒྱུ་ཡོད་སང་གི་སེམས་མ་འདྲ་གོ་གཉིས་སྡུག་ཁ་ཡ་དེ་ལྟ་གོ་དེ། 40་བདག་པོ། ཨོ། གོ་གོ་ཨ་མ་བདག་པོ། དེ་ནི་ངའི་དེ་ངའི་ཁ་ཡ་དེ་ཅི་རེད་གོ། གཉིས་སྡུག་ཨོ། གཉིས་སྡུག་ད་མཚན་ན་ཤ་ད་ལྟ་སྣ་ཤོ་ཚུལ་སྟོན་ད་སྣ་ཤོ་ལྟ་ཆུ། ཕ་རྒྱ་སྣ་ཤོ་ཚུལ་སྟོན་དུ། ཧོར་བོད་ཉི་མ་ལོ་ཚོ་སྣ་ཤོ་མི་ཟད་བཙལ་ཚ་སི་ཡ། 135%ཁ་ལ་ཆོག་གི་བརྗོད་ཚར་སོང་། རྣ་ཤོག་དེ་འདྲ་མི་ཟེར་མ་ཚ་འོང་རྒྱུ་མ་ཡ་ཁོ་རེ། རྣ་གཞོན་ལྟ་རྒྱུ་ཡོད་རེད་མི་ཤེས་ན། དེ་རྣ་རྩེ་ཚོ་མ་དགའ་ལ་མི་ཀུན་རང་དེ་ལོ་མི་ཐོས་བཞི་ཚོ་ཆི་དེ་ག་རེད། ཁོ་ཚ་པོ་དེ་འདྲའི་དེ་འདྲ་རེད་རྒྱུ་ཁ་རེ། ཨོ་རེད། རྣ་གཞོན་དེ་འདྲ་ཡོད་ར་ཤེས་མིན་དེ་ཡོད་རེད་རྣ་ལ་གཞོན། ད་སྒྲོལ་དཀར་ལ་ཉེན་ཁ་ཡོད་ས་དེ་གི་བཟོ་སྐུ། རྣ་རྩེ་ནི་མི་ཐོས་རྒྱུ་དེ་སྒྲོལ་དཀར་རྣ་རྩེ་མི་ཐོས་ཤེས་དེ། ཨ་རོ་ཡི། འོ་ཡ། དེ་ནི་མཇུག་མཐའ་གི་ཁྱེད་དགའ་ས་དེ་ཁྱེད་ཕི་ཁ་ཁ་རེད་ནི་དུས་ཚོད་ཅི་ཟེར་རེད། ལོ་ག་ན་ལོ་གཉིས་ཡར་འདྲ་སུ་འགྲོ་གི་རེད། དེ་ད་ལྟ་ས་མིན། ཨ་ཧ་ཨ་ཧ་ཟེར། མེད། འོ་ཡ་ད་ངས་ཁྱོད་རང་ན་ཡང་མིང་ཐོ་འགོད་དགོས་རོ། འོ་ཡ་འོ་ཡ། ཁོར་དགེ་དགའ། ཨ་འདི་སྨན་ཅི་ཚོ་ར་ཡིན། ང་ལས་ཨ་ཡོ། ཨོ། བློ་གྲོས་མཚོ་ཟེར་རེད། བློ་གྲོས་མཚོ། ལོ་27རེད་དེ་སྔ་ས་མ་ཚོ་ཆོག་གི་བརྗོད་མ་ཚོ་དེ་ན་ཡང་མིང་ཐོ་ཅིག་འགོད་དང་། བློ་གྲོས་མཚོ་ལོ་29ད་ལྟ་དགའ་རོགས་ཡོད་ན་མ་ལས། ཕ་ཡི་གང་ཚེ་ཕ་ཡི་ནི་རེད་དེ། མ་ཡ་ཐོ་རྒྱག་རྒྱུ་རོ། ཐོ་ཡ་རྒྱོ་དེ་དེ། ད་ཁ་པར་ཨང་འགྲོ་དེ་ནི་སི་ཤིང་ཁ་ལ་ཚུད་ཀོ་ཁོ་ན་བྲིས་མི་ཚོ་ཁ་པར་ཨང་འགྲོ་ནི་རྫོ་ཚ་དང་ཉེ་མང་པོ་གི་རྒྱུ་རེད། ཡ་ཨ་ཀྱི་དེ་འདྲའི་ངས་སི་ཁྱོད་ཉན། ཡ་ད་སྒྲོལ་དཀར་ཡ་ཧྥང་ད་ཤི་དུ་སྒྲོལ་དཀར། སྒྲོལ་དཀར། སྒྲོལ་དཀར་ཟེར་ན་གེ་སར་རེད། ང་རེད་ང་། ད་སྒྲོལ་དཀར་གི་རྣ་ཤོག་དེ་རེད་ཤེས་ཤེས་ཡོད་མོ་ཞིག་ད་རེས་ཉེན་ཁ་དྲག་མོ་ཡོད། ད་རེས་རྣ་ཤོག་ཚུར་བསྟན་དུ། རྣ་ཤོག་ཚུར་བསྟན་དུ་རྫི། རྣ་རྩེ་ནི་མེ་འདྲེ་མི་ཆོག་མི་རྗེ་ཚ་ཟེར་ལེ་བོད་ཉི་མ་ལོ་ཚོ། ཡོན་རིག་སྤྲང་མོ་ལྷག་གི་སང་གི་ཞག་ལ། རྣ་རྩེ་འདྲེ་མི་སྨྱུག་ཚ་ཟེར་ལེ་སྒྲོལ་དཀར། མ་འདྲེ་རྣ་ཤོག་ཏོག་ནི་མི་ཡོད་རྣ་ཤོག་མགོ་ནི་མེ་འདྲེ་སྨྱུག་ཚ་ཟེར་ཕ་རྒྱ་རྣ་ཤོག་དེ། ཕ་རྒྱ་དེ་ཅི་སྟོན་དུ་ཟེར་ཕ་རྒྱ་རྣ་ཤོག་དེ། ཕུར། སྨྱུག་ཚ་ཟེར་ནི་མི། བོད་ཉི་མ་ལ་བཙོང་ཟེར། དེ་རྣ་ཤོག་སྨྱུག་སྡོད་མི་དེ་ཕོ་ཆེན་པོ་མ་གཅིག་སྨྱུག་ཆེན་ཕོ་ཆུང་ཆུང་མ་གཅིག་སྨྱུག་ཆེན། བོད་ཉི་མ་ལ་ནི་མི་རྫོགས་གི་རེད་མ་ཚོ་ཁྱོད་ར་གཅིག་བསད་ལ་སྡིག་པ་དང་རྟ་གཉིས་བསད་ལ་སྡིག་པ་ཡོད་མ་རེད། དེ་མ་གི་ནི་མ་མེད་གི་ངོ་བ་ཆེན་པོ་མེད། དེ་རྣ་ཤོག་དེ་འདྲ་ཅི་འདྲ་རེད་གར་ཁ་རུ། འདི་ནི་ཅི་འདྲ་རེད། ཨ་ནེ་ད་རོང་ཞུ་གི་ཡིན་ན་གན་མ། དོན་རོང་རོང་ཞུ་ཚ་པོ་ཆ་མེད་ཡ་དེ་ཅི། བོད་ཉི་མ་ལོ། འདི་ཁྱོད་ཨ་སོག་སྨྱོ་དེ་རྣ་ཤོག་ཡོད་མ་དེ། ཁྱོད་དོན་དག་རྙིང་པ་ང་སྐད་ཆ་ཅིག་དྲི་རྒྱུ་ཡོད། ཁྱོད་སུ་གོན་རྒྱུ་ཡོད་ལེ་རེད་ལེ། སྨན་ཁང་། སྨན་ཁང་ཡོད་ལེ་རེད་ལེ། མདོ་དགོང་ཁྱོད་གོན་རྒྱུ་ཡོད་ལེ་རེད་ལེ། རེད། མདོ་དགོང་མཚན་ནང་དུ་ཉལ་ཧུད་མི་ཅི་མི་ཤེད་ཆེ་ཞིང་ཏུ་རི་བཟོ་ཐོང་རི་ཧི་རི་གྲོང་མོ་བཟོ་བདེ་མི་ལོ་ཆེ་ཞིང་ཅི་ཟེར་རེད་འགའ། ལྟོས་ཨེ་ཡོད་མི་ཡོད་ད་མ་རྩ་རྫོགས་མི་དགོས་ངས་ཁྱོད་རི་མི་སྡུག་ལ་ལྟ་གི་ཆོག་ལོ་ཆེ་ཞིང་ཅི་ཟེར་རེད་འགའ། རྒན་ལགས་མདོ་དགོང་ང་ལོ་གཉིས་ད་བསྡད་དེ་ཟིན་ལ། དེ་འདྲ་ན་མེད་ངའི་ཕོ་ཆ་ཆེན་མེད། བོད་ཉི་མ་ལོ་ཚོ་ཤུགས་ཆེ་ཞིང་གྲོང་མོ་ལྟོས་སང་སོང་ཟིན་ག་གར་ཁ་ལག་པ་ཨ་འདྲ་ཞིག་སྤུན་པ་ཚོ་བསྟན་དང་། སྦ་ཤི་ཤི་ཤི་ར་ཅི་ཨང་གི། ཨ་ནི་མི་སྐད་ཅིག་བསྟན་དང་། ཨ་འདྲ་ནི་ཁོར་བཙོང་མ་འདྲ་རེད་གི། ལྟས་ངན་ལས་མ་གི་མ་གི་ཁོ་ཉེ་ཡོང་མ་མ་ཧུད་ཟེར་ན་ཅི་ཡིན་ན། ཨ་འདྲ་བཟོས་དོན་ན་ཟས་དྲོ་སུམ་ཚོགས་ཉིན། ཟས་མ་དྲོ་གི། ཟས་མ་དྲོ་ཡི། ཨ་ཧ། ཁོ་ཐེངས་མ་དང་པོ་ཆག་གི་རྒྱུ་འགྲོ་དུ་སྤྲང་མོ་སེམས་ནང་སྤྲང་ལྷུང་ཟླ་ཚེ་སྤྲང་མོ་གི་དེ་ངོ་མ་རེད་དྲོ། ལ་རེད་མེད་གི་ང་ཁ་རོག་སྐད་འཕྲིན་ནང་ལས་ཚེ་ཁ་བརྡ་དེ་འདྲ་བྱས་མྱོང་མ་གཏོགས་ངའི་པོ་ཁྲ་ཅིག་དེ་འདྲ་བཟོ་ཐུབ་མ་མྱོང་ད་གི། ལག་ལེན་འདྲ་ཅིག་བལྟ་མ་མྱོང་ནི། བལྟ་མ་མྱོང་ངའི་པོ་ཐུབ་མ་མྱོང་། ལོ་26་རེད་ཚར་ལ་མ་ཡིན། ལོ་26་རེད་གི། ད་འོང་ལག་ལེན་བལྟ་མ་མྱོང་། ཨོ། ཡོག་ལོང་ཕ་རྒྱ་དེ་ན་ཡོག་སོང་། རང་ལས་ཏི་ཡིན་གི་མིན་གི་མ་ཚ་རྫོགས་མི་དགོས་ལྟ་ཤེས་ད་དུ་སོགས་འབུ་རང་པ་ཡིན་ལྟ་དགོས་ནི་བོད་ཉི་མ་ལོ་ཚོ། དཔལ་ལྡན་གྱི་ཡང་རྒྱུ་ཕི་ཁ་ཀོ། རྐང་པ་ཁ་ཡ་ས་ཁ་མི་རྫི། རྐང་པ་ཁ་ཡ་དུ་པ་འདི་གི་ལ་ཡོད་རྫི། ཕི་ཁ་ཀོ་དུ། ཕི་ཁ་ཀོ་སེ་ཕི་ཁ། དར་མི་རྒྱུག་གི་ཆེད་དུ། དར་མི་རྒྱུག་གི་ཆེད་དུ། དར་མི་ག་ལེ་སྡོད་དོ། ས་ཁ་མི་སྡོད་དོ། དེ་འདྲ་ཞིག་མི་དཔེ་ཚོ་སྡོད་དོ། ཨའི་བོད་ཉི་མ་ལོ་ཚོ་ཆོག་གི་རྒྱུ་ཟེར་ནོ། སྐད་དཀའ་མོ་མ་འདྲ་ཅི་རེད་འདུག་གི་འདུག་རྒྱ་ཤ་རྒྱ་ཁ། གར་གི་ད་རྐང་པ་ཁ་ཡ་དུ་ན་ཡ་རྫི་ཡ། རྐང་པ་ཁ་ཡ་དུ་ན་ཡ་རྫི་ཡ། སུ་ངོ་སོ་དུ་ན་ཡ་རྫི་ཡ། ད་རྐང་པ་གཡས་པ་དེ་ཕེ་ལྗོང་ལྗོང་བྱེད་ཡ། རྐང་པ་གཡས་པ་དེ་ཕེ་ལྗོང་ལྗོང་བྱེད་ས་ཁ་དེ། ལྗོང་ལྗོང་བྱེད། ལྗོང་ལྗོང་བྱེད། ད་རུང་ལྗོང་ལྗོང་བྱེད། དེ་ནང་ལ་ཅི་གང་མེད། ཡ་ད་རྐང་པ་གཡས་པ་ལྗོང་ལྗོང་བཟོ་ཁོ་ན་བོད་ཉི་མ་ལོ་ཚོ་ཆོག་གི་རྒྱུ་ཚ་སི། ད་རུང་གཡོག་གོ་གཡོག་གོ་ལྗོང་ལྗོང་བཟོ། པེ་ཚོ་དེ་སང་གི་སེམས་མ་འདྲ་འགའ་དེ། ད་ངས་ཁྱོད་ཅི་ཟེར། ད་ཁྱོད་ཁ་ཕོར་ཅི་ཡོད་མ་སྐད་ཆ་བདེན་པ་ཚོས་ཤོད། རེད་ལེ། ཁྱོད་ཆོག་གི་རྒྱུ་རྩི་ན་གི་རྒྱུ་ཡོད་ཀྱི་རེད་བསམ་མི་གི་རྒྱུ་ཅི་རྒྱུ་ཅི་ར་ཅི། ད་ཅི་ཉི་མ་ཐང་ཐང་ར་ཅི་ད་ཅོ་རེད་དེ་སོང་གི་ཟིག་བཤད་དགོས་ན་དྲ་མི་བཤད་མ་ཤེས་ཤེས་ཀྱི་རེད་དེ་རེད་དེ། བོད་ཉི་མ་ཨ་ལོ་ཚོ་སྐད་ཆ་བདེན་པ་ཤོད་དེ་འདྲ་རེད་དེ། ད་རྒྱུ་རྒྱུ་ཡོད་བཟོ་དགོས་ན་གི་བཟོ་གི་མེད་མི་ད། རྒྱུ་མེད་བཟོ་དགོས་ན་གི་རུ་རུ་བ་ར་ཅག་རེད་དེ་སོང་གི་ཟེར་ད། དེ་འདྲ་ཅི་རེད་མི་གི་ནི་ངས་སྐད་ཅེས་མོ། དེ་འདྲ་རེད་དེ། ཡིན་ད་དེ་ཟེར་ནས་བཟོ་འགྲོ་གི། བོད་ཉི་མ་ལོ་ཚོ། ཉེན་རྟོག་པ་ཚང་ས་ལ་སྐད་ཆ་དྲིས་མི་ང་ཡག་གི་ས་མི་འགའ་ཡི་གོ། ཨང་ཀི་དྲུག་པ་རེད་རྒྱུ་རེད་མི་རེད། ཨང་ཀི་དྲུག་པ་དཀར་པོ་ཚེ་རིང་ཐར། དེ་བརྒྱུད་པའི་བརྒྱུད་རིམ་གྱི་ཁྲོད་ནས་ཁྱོད་འདྲའི་བརྒྱུད་ཟེར་ལེ། ར་ཕྱི་དྲོ་དེ། ཟ་མ་ཟ་ཅི་ཞིག་མ་ངེས་ཐོག་ས་ཞིག་དེ་མི་ཤེས་ཤེས་མི་ཤེས་ཤེས་ཤེས་དེ་ན་མ་ཁྱོད་མ་རྩ་སྡོད་མ་སོང་གི་སྔོན་ལ་ཁྱོད་པས་རང་མེད་པ་ར་ཅི་སྡོད་སྡོད་དགོས་ཐུག་ཟེར་ལེ་ཡ། དེ་འདྲའི་རེད་དུ་མ་ཡ། བོད་ཉི་མ་ལོ་ཚོ་རེད་ནི་སྣ་ཤོར་ལྟ་གོ་དེ་ཤེས་དུ་མ་རེད། དེ་འདྲའི་རེད། ཨ་ད་ལྟ་ནས་བརྗོད་དེ། ད་གི་རེད་མ་རེད། འདི་འདྲ་ནང་མི་དགེ་ཚོ་བོད་ཉི་མ་ལོ་ཚོ། དེ་རྒྱ་ནི་འགོ་ཚུགས་ཁྱོད་ཉི་མ་གསུམ་པ་ནི་འགོ་ཚུགས་ཉི་ཐེབས་ཁྱོད་ཡེ་ས་གྲོགས་མོ་ཁྲིད་སྤྲོ་གྲོགས་མོ་ལོང་དེ་ལས། བོད་ཉི་མ་ལོ་ཚོ་ད་ལྟ་ཁྱོད་ཉི་ཐེབས་ཁྱོད་རྒྱ་ཤ་རྒྱ་འབྲེལ་བ་ཡོད་མ་ཨེ་ཡོད། འབྲེལ་བ་ཡོད་གི། འབྲེལ་བ་ཡོད། འབྲེལ་བ་ཨང་གི་མིང་གི་སྣ་གཞུང་ལྟ་གི་ཁྱོད་བོད་ཉི་མ་ལོ་ཚོ། མགོ་ཡ་ཁྱོད་སྣ་ཚོད་བསྟན། མགོ་ཡ་ཁྱོད་སྣ་ཚོད་བསྟན། ཨ་ཡོ་ད་ག་ངོ་གྲོགས་པོ་ཚ་གྲོགས་གི་ལ་གྲོགས། ངོ་ལོ་ཚ་དེ་འདྲའི་རེད་ཟེར་དུས་དེ་ང་སྐད་རེད་བོད་ཉི་མ་ལོ་ཚོ། དངོས་གཞི་བུ་ཚ་ཡོད་རེད་ང་ལ། ཨ་རོ་ཤེ་ཡ། ཧ་ད་ད་ཁེ་ལོ། ད་ཤ་ཚ་ངས་ཁྱོད་སྐད་ཆ་འགའ་དྲིས་ན་སྐུ་གྲོགས་མོ་ལྷུས་ཀྱི་བོད་ཉི་མ་ལོ་འགའ་དོ་དགོང་། ཁྱོད་ཀ་ད་ལྷུས་ཀྱི་ཅེ་མེད་གི་ལྷུས་ཀྱི་ཚོང་ལ་ལྷུས་ཚ་དེ་ངས་བོ། ད་ཁྱོད་རྫུན་རེད་གི་ཁྱོད་རྫུན་གི་ཕ་ཐི། ཁྱོད་ཁ་ཚོ་ཁོ་ང་རྫུན་ཅི་རྫུན་ཞིག་དེ་རིང་གི་ཁྱོད་ལོ་27ཡིན་ཁ་པོ་ར་འབྲེལ་བ་བཟོ་ཉི་མ་ད་དེ་འདྲ་དོན་དག་གི་རྒན་སྣེ་གཅིག་མེད་སྣེ་གཅིག་མེད་ད་གི། དེ་མ་ཡིན་དེ། དེ་དོན་དག་མེད་ནི་ཅི་རེད། དེ་འདྲ་རེད་མ་མྱོང་ངེས་པོ་ངེས་པོ་རེད་མ་མྱོང་གི། ཚ་སི་ཛི་ཚ་སི་ཁྱོད་རང་གི་ཅི་སེམས་ནང་ལ་ཅི་ཀ་ཏྲ་མ་ཏྲ་ཤ་གི་ཟིག་ཅི་རེད་དེ་ཡིན་གོ་རྫོ་རྫོ་གི་མེད་མེད་གོ་རྫོ་རྫོ་གི་མེད་ཅི། ད་རི་བོ་རི་བར་གྱི་རེད་འདུག་ཁྱོད་རང་། ང་ཅི་ཤོག་བཟོ་བ་གི། རེད་ཀྱི་མ་ལོ་ཚང་གི། ཐ་སི་ཡ། ར་ཕྱི་དྲོ་ཆུ་ཚོད་6་པ་7་པ་ཟིག་ཁོང་ནས་ག་ཤེད་འགྲོ་ཅོག་འདི་ཅོག་བྱ་ཅར་ཐོན་སྐད་ཆ་བཤད་འགའ་བདེན་འགའ་བདེན། ད་ཁྱོད་དེ་ན་མ་ཤི་གཏོང་བྱེད་དུ་ཁྱོད་དེ་མྱོང་ལ་མ་ཚ་འདོད་མ་ཚ་སོང་མ་ཐི། མ་རེད་མ་རེད། ལས་ཀྱི་གཅིག་རྩ་ལ་འདུས་ཀྱི་རེད། དེ་དེ་འདྲའི་ཆོག་གི་རྒྱུ་རེད། ཨོ་རོ་ཧ་ཙེ་ཅི་ལེ། བོད་ཉི་མ་ལོ་ཚོ་ད་དེ་རིང་སྐད་ཆ་དེ་ཐིལ་རྒྱག་ཐིལ། ཐི་ཚོད་ནན་པོ་དྲང་ཐི་ཚོད་ནན་པོ། ཁོ་རེ། བོད་ཉི་མ་ལོ་ཚོ། 我还是要跟我我咋的？ ཡ་ད་འཇོག་ད་ལྷ་ཤི་ཧྥན་ད། 我没有。 འཇོག་ད་ལྷ་ཤི་ཧྥན་ད་ཤི། 我好像没过这个。 པོ་པེ་ལོ་པོ་པེ་ལོ། ཕོ་བེ་མི་བེ་དོན་དག་མ་རྩ་མི་ད་འཇོན་ད་ལྷ་ཤི་ད། གཡུང་མཚོ་ད། དེ་ནི་ཁྲིད་འཇོན་ད་ལྷ་ཤི་བྲིས་ཆི་ཞིག་བློ་ཐོན་ཚར་མ་དེ་ད་ཆ་བྲིས། ཉི་མ་15་ནང་ཚུད་ལ། ཉི་མ་15་ནང་ཚུད་ཕྱིར་འགྲོ་དགོས་ཐུ། མཚན་ཆུ་ཚོད་2་པ་3་པ་ཚོ་གང་ནས། འདི་ཚོས་བཙལ་ཤོད་ནས། སུ་ཅི་ཟེར་འདི་ཁྱོད། དེ་ང་ཨ་ལི་པུ་ཁྱོད་ནང་འགྲོ་དུས་ཆུ་ཚོད་2་པ་ཚོ་3་པ་ཚོ་རེད་འགྲོ་དང་། བོད་ཉི་མ་ལོ་ཚོ་གཉིས་སྡུག་ཁ་ཡ་དེར་ཆོག་མི་འགའ་གོ་ར་གཅིག་གི་ར་གོ་ངོ་མ་རེད་གི། ཉི་མ་ལོ་ཚོ་མི་འགའ་ར་ཆོ་མེད་སྤྲང་མོ་རེད་ཤིང་གོ། ཟླ་གཅིག་ནང་ཚུད་ལ་ལྟ་ཤེས་ཡ་བོད་ཉི་མ་ལོ་ཚོ་ལྟ་ཤེས་ཟླ་གཅིག་ནང་ཚུད་ལ་ཆོག་གི་བརྗོད་དེ། ག་རེ་ཡག་ཅོག་ཏུ་སྣ་གཞོན་ཡག་ཅིག་བསྟན་ཏོ། བོད་ཉི་མ་ལོ་ཚ་སྣ་གཞོན་ཆེ་ཆུང་སྟོན་ཚ་སི། ཉི་མ་ལོ་ཚ་ཚ་སི། སྣ་གཞོན་ཡིན་པ་དེ་ཆེ་འདི་ཨུ་ཚ་ངོ་སོ་དེ་ལ་གི་དོན་དག་རེད། ཁ་མེད་ཧོ་མེད་ཨུ་ཚ་ངོ་སོ་འདི་སྣ་གཞོན་ཆེ་ཆུང་དེ་འདྲ་ཐོན་འདི་ག་རེ་ཡག་ཅོག་ཏུ། ཕུ་རུ་བོད་ཉི་མ་ལོ་ཚ་ཆེ་ཆུང་པེ་ཚི་ཐོན་འདུག་སྣ་ཤོ་སྣ་ཚེ་ཚུལ་བསྟན་ཏོ། ཨ་འདི་སྣ་ཤོར་དུས་དུ་སྤྲང་མོ་ཆོག་གི་རྒྱུ་མ་ཟེར་སེམས་རེད་ཕ་རྒྱ་སྣ་ཤོ་ཚུལ་བསྟན། ཨ་ཡ། ཤི་སོང་ནི་ཕ་རྒྱ་དེ་དེ་རེད་ཚ་བོད་ཉི་མ་ལོ་ཚོ། ཨ་ཁི་དེ་རོ་སྣ་ཤོ་ཚོ་པ་བོད་ཉི་མ། ཕི། ཉི་མ་ལོ་ཚོ་འོ་སྣ་ཤོ་ཡ་མེད་ཆ་དེ་ཅི། ད་ཅི་ཁོང་མོ་ཚོ་ནང་སེལ་ཅི་བཤད་དེ་འགྱུར་ཁོ་དེ་ངམ་ཅི་རེད་ཚ་ཚ་ཕུན་སྣ་ཤོ་བོད་ཉི་མ་ལོ་ཚོ། སྣ་ཤོ་ཤི་ཟེ་ཕི་སྤྲང་མོ་ཕན་ར་ཚ་ས། ངའི་མགོ་ཁོ་ལ་ང་སྣ་ཤོ་ཡོང་སྤྲང་གི་ཟེར་བ་དུས་རུ་ཅི་ཚད། སྣ་ཤོ་ཡོག་ཅི་ཡོག་དྲི་མེད་མྱོང་ཚ་ས་ར་སྣ་ཤོ་དྲི་མེད་གནས་གོ་སོ། དེ་མི་ནི་ལས། འཇོན་ཐང་འཇོན་ཐང་འཇོན་ཐང་ཆོག་གོ་རྒྱུན་འགྲོ་ས་དེ་ད་གོ་ཁ་ཚོ་ཁ་པོ་ཅི་རེད་བཟོ་ས་ཡི། དེ་ཨང་དང་པོ་དེ་ཨེ་ཡོད། ཨང་གཉིས་པ་དེ་ཨེ་ཡོད་ཁ་པར་འབྲེལ་བ་ཟེར་ཡིན་གོ། དེ་འདྲ་མེད། དེ་ཚང་མ་ག་ལ་ཁ་ཁ་རེ་བཟོས་པ་ཁ་པར་ཧེ་མི་དེ་ནི་ཕ་ཅག་རེ་བཟོ་གོ་ལ་ཡིན་ནི། དེ་སེམས་ར་སྡུག་སི་ཡ་བོད་ཉི་མ་ལ། འདི་འདྲའི་བཟོ་ཉི་མ་ཡ་སེམས་སྐྱིད་དོ། ཡང་འདི་ནི་སྔ་མ་ཆོག་གོ་རྒྱུན་ཚ་རེ་ར་དགའ་ཞེ་ཡག་ཞེ་བཟོ་ཟེར་ཏེ། ཕྱི་དུས་ཁ་རེ་དྲུག་གི་ཉི་མ་འདི་རེ་ཞེ་དེ་ཅི་ཤེས་ཡ་རེད། འདྲ་ཅི་མེད་སྔ་མ་ཆོག་གོ་རྒྱུན་ཟེར་ཁ་པར་འབྲེལ་བ་འདྲ་ཅི་མེད། དེ་གསར་པ་ལྟར་འབྲེལ་བ་ཡིན། ཁ་པར་མ་རྩ་ལེན་ལེན་མི་དེ་ཡར་ལ་རྒྱལ་མི་གོང་ཚང་། ཁ་པར་མ་རྩ་ལེན་ལེན་མེད་འོང་། ལ་ལེན་ལེན་མེད་ཡང་ཁོ་ར་ཚེ་ཡི་ཁ་པར་རྒྱལ་གི་ཚུལ་སྟོན་དུ་མང་ད་རེ་ཅི་ཟེར་རེད་གི་ད། ཁ་པར་དེ་ཨ་ནུ་ཡོད་ར་གི་གྲུ་པོ་བཟོ་ས། ཨ་འདྲའི་ཁ་པར་གྱི་ལན་ཚན་ཚ་པོ་ཡོད་ན་མི་ཤེས་སོང་དུ་གི་ཟེར་སེམས་ནང་ཅི་མེད། སུ་རེད་འགོ་ཚུགས་ད་ལ་མེད། ཁ་པར་བརྒྱབ་ཡོད་མི་བརྒྱུད་རིམ་གྱི་ཁྲོད་ནས་ཁ་པར་བརྒྱབ་མི་ད་མྱི་10་ཡོད་ག་ཞིག་དེ་ནང་ནས་བརྒྱ་ཆ་70་དེ་ཨ་ཉོ་ནང་མོ་ཡོད་མི་རེད་དང་གི། ལ་ཡིན་ས་ལ་ང་མ་རྩ་ལྟ་ལ་མེད། སྐད་འཕྲིན་ནང་ལ་ཇི་ལྟར་བཤད་འདུག་ཁུ་འདུག་ཀྲོང་ག་དེ་ག་འདྲ་སྐད་འཕྲིན་བལྟས་དེ་རེད་ལ། གནས་མ་ཁུར་ཕོ་ཆུང་དྲིན་ལན་རེ་རེད་སོན་ཟིན། གནམ་ལ་སྐྲག་མི་དགོས་ས་ལ་སྐྲག་མི་དགོས་ཕོ་ཆུང་དྲིན་ལན་རེ་རེད་བསྡད་མི་དགའ་དགའ་བཟོ་མ་ཡོད། ཡོད་ས་གོ། གོ་ཕོ་དང་མ་རྒན་འདི་དང་བོད་ཉི་མ། ཨ་ཡ་ད་ཅི་མེད་ཨ་ཡི་སྙིང་ཟེ་ཚེ་རིང་། ཨོ་ཡོད་ས་ཨོ་ཡོད་ས། སྤྱི་བཏང་ཕོ་ཆུང་ནང་གི་ཁྱོད་དགའ་དགའ་བཟོ་ས་མི་གི། དེ་སུ་བཟོ་ས། ངའི་ལོ་ཡ་སོ་སོ་40་50་བར་ལོངས་ས་རེད་བསྡད་མི་ནོ། བོད་ཉི་མ། དེ་ང་ལ་ཡོད་ཁོ་ལོ་ཅི་འདྲ་དགོས་ས་ང་ལོ་40་50་དགོས་བྱས་ཏེ། ཁྱོད་རུ་དེ་ཉིད་རྫིས་རྫིས་དེ་ལས་ང་སྡང་མྱོང་ཡོད་མི་ཉིད་དུ་དགའ་དུ་ཚོ་སྐད་ཆ་བདེན་པ་བཤད་དེ་ལས་ཁྱོད་རུ་ཚུར་དགའ་མི་དགོས་དེ་འདྲ་ཡོད་ས་གི། ང་རུ་སེམས་ནང་ལྟ་བ་ཅི་འདྲ་ཡོད་ན་ཕ་ར་པོ་ཉིད་དེ་ལ་སེམས་ནང་ལྟ་བ་དེ་འདྲ་བཙལ་རེད། ཕོ་ཁ་སྤྲང་བོ་ཅི་མི་དགའ། ཕོ་ཁ་འཇའ་སོན་ཟེར་སྤྲང་བོ་མི་དགའ་དང་། ཕོ་ཁ་ཅི་མི་དགའ་དང་། ཨོ་ཛོ་ལེ་ཨོ་ད་ཁྱོད་རུ་དགའ་རྒྱུ་ནོ་མང་གི་རེད་ཀི་རོ། ཨ་རོ་ཤི་ད་རེད་དེ་བ་ཡ། ང་སུ་ཕན་ད་སོ་གི་རིག་གི། ད་ང་ཡོངས་ཚོགས་ང་རྒན་མོ་ཡོང་ཕན་ད་སང་ཚོགས་པ་རེད། འདི་ཁོ་ཁོ་སྐྲ་རེ་ཅུང་ཅུང་ལྷག་ཏུ་དགོས་རེད་ཅི་རེད་དེ་གང་གང་ཨང་། གང་གང་། བོད་ཉི་མ་ཨ་ལོ་ཚོ་ཕ་ནི་དོ་དགོང་ཨ་ལྟར་མ་བདེ་བདེ་གྲོང་མི་རེད་དེ་སང་། དོ་དགོང་སེམས་ཚོར་སྣང་ཅི་རེད་དྲག་གི། ཅི་རེད། ཅི་ཅི་རེད་མི་འདྲ། ཕ་ཡི་དྲན་འགྲོ། དྲན་འགྲོ་དྲན་ཡ། དེ་ཕ་མ་དྲན་འགྲོ། དྲན་འགྲོ། དེ་ཕ་ཡི་མི་ནང་འགྲོ་ལེ། བསྡད་མི་བསྡད་དེ། བསྡད་མི་བསྡད། ཁྱོད་ཕ་ཡུལ་ལ་ཆུང་འདྲིས་བྱམས་པ་ཨ་ཡོད། མེད། ཡང་མོ་མཛེས་བོད་ཉི་མ་ལོ་ཚོ། ངོ་མ་མེད། ཀ་ར་ལག་པ་འདྲི་ཞིག་ཏུ་བསྟན་འདུག་ཨའི་མཛའ་གྲོགས་མ་ཕུ་འདི་ལྟ་དེ་ར་འཇག་དེ་ཕ་ཡུལ་མི་ཡོད་དུ་བོད་ཉི་མ་ལོ་ཚོ། མཛའ་གྲོགས་མ་ཕུ་ནི། ལྷ་ས་ལ་ཆུང་འདྲིས་བྱམས་པ་ཨ་ཡོད། མེད། གོང་ཁྲོས་པ་དེ་ཆུང་འདྲིས་བྱམས་པ་བཟོ་ན་བློ་ཁ་བ་སང་གི། ཨ་ཧ། བོད་ཉི་མ་ལོ་ཚོ་ངས་ཁྱོད་ཧྥན་སི་ཁྲི་ཆི་བརྟན་པོ་བཟོ་རོགས་བྱེད་ཟེར་ཁྱོད་ཚོ་བློ་ཁ་མི་ཕ་ལ་ར། སྐད་ཆ་བདེན་པ་ཡིན་རེད་ཡ། དེ་ང་རུ་ནང་མོ་དང་ཨ་ཉོ་ནང་ནས་ང་ཤ་ཉིག་ལྟ་འགྲོ་སོ་དེ་ང་ཁྱོད་མཉམ་པོ་བསྡད་གོང་ཁྱོད་ཚོ་བློ་ཁ་མི་ཕ་གི་རེད་ཁྱོད། བོད་ཉི་མ་ལོ་ཚོ་ཤ་ཉིག་སེ་འདྲ་བྱོས་ཨ་ཡི་ནང་མོ་རྩ་ལ། བློ་ཁ་བ་སང་གི་སྐད་ཆ་བདེན་པ་ཤོད། བློ་ཁ་བ་སང་གི་ནི་ང་གཉིས་ཕི་སྐད་ཀྱི་རྒྱོ་ན་དེ་མི་མོ་བཞག་མ། འོ་ཡ་དེ་ཚེ་རིང་ཨ། དངོས་པོ་མེད་མོ་བཞག་ལེ་མེད་ད། དེ་ཁ་ཚོ་གོ་ཅི་བཞག་ཟེར་བ་ཁོ་བོད་ཉི་མ་ལ། ང་ཚ་པའི་མེད་མོ་བཞག་པ་ཚེ་རིང་གང་ལ་མེད་དོ་འདི་ཉིད། ད་རུང་འདི་གི་མཚན་ཚོགས་དོ། དེ་རེད། མཚོ་མོ་ཉན་ཡོང་ཟེར་རེད། བུ་མོ་བཞི་ང་ཚ་མེད་མོ་བཞག་མོ་བཙལ་ཟེར་རེད། ང་སྐད་ཆ་བདེན་པ་ཡིན། ཁྱོད་རུ་དོ་དགོང་ཆེ་ཆེ་ར་བཤད་སྡོད་ལེ་རེད་མི་ཚེ། འདི་ཕི་ལྟ་ས་ཁྱོད་ཡང་སྣང་ར་ཤ་ཆེ་ཞིང་། ཀྱི་བཟང་ངོ་འདྲ་དོད་སོང་ཟེར་གི་དེ་དོ་དགོང་ཁྱོད་ཀྱི་སེམས་མ་དགའ་དགའ་འདྲ་རེད་གི་དེ་ཅི་རེད་ནས་ཅི་ཤེས་མ་དེ། ཅི་ཅི་རེད་མ་དེ་ཅི་རེད། དེ་ང་གཉིས་ཁེ་རེ་བཏང་འདུག་ཕི་ཁེ་རྒྱལ་དོ་དགོང་མེད་མོ་བཞག་འོང་གི། ཨ་ཧ་འོང་གི་མིན། ཅི་རེད་མ་འོང་ལ་དོན་དག་ཅི་ཡིན། ཁྱོད་ཕི་ཁེ་རྒྱལ་དོ་ས་མང་གི་དྲན་འདུག་དོ། ཨང་ང་ཚ་ལ་འོང་འདོད་མེད་ལེ། དོ་ས་མི་འདའ། མ་གཏོགས་ན་ཅི་མི་ཤེས་དེ་ང་ཕང་དེ་ང་ཁེ་དེ་ན་ང་ཁྱོད་ཚ་ཕི་བཞག་མི་ཚེ། ད་ན་རྒྱ་ས་མ་ཁང་པ་ཆུང་ཆུང་མི་ཚེ་མ། ཁང་པ་ཆུང་ཆུང་། ཁང་པ་ཅི་མི་གི་ཅི་ཆུང་དེ་ན་ཉིན་ས་དེ་ན་ཤོང་སོང་མ། ཉི་མ་ལ་ཚོན་དེ་ཚ་པོ་གྱུར་ཡ། ད་ཁྱོད་ཀྲིན་ཤིང་ཧོ་སྤྲང་མོ་བྲིས་དུས་ཅི་མི་ད་ཕ་ཅག་དེ་ན་ཡང་སོང་ཨ། བཀའ་འདི་གི་དེ་ན་རྐང་པ་ངོ་ཡ་དེ་ཡོད་གི་ངོ་ཡ་ས་ཁར་མི་རྒྱུག་ལ་ལ་རི་ལ་ལ་ཤན་ཚེ་པི་ཙི་ཡོད་ཛོ་རེད་འདི་ལ་བོད་ཉི་མ་ལ་ཚང་གི་ལྟད་མོ་ལྟོས་ཨ་ཁྱོད་ཨ་འདི་ཀོ་མ་ངོ་ཨ་འདི་ཀོ། བོད་ཉི་མ་ལོ་ཚོ་ང་ཚོའི་ཞག་གི་ཚད་དེ་ལྡན་པ་ཅིག་འབྲི་མ་བཅུག་ན་ངའི་ཧྥན་སི་ཚང་མ་ག་ལ་ཅུ་གང་ཞིག་གི་ཚོ་བཙོག་པའི་ཕྲུ་གུ། ཨོ་དུམ་བུ་ཅི་མ་ཚིག་དཀར་ཕ་ཚི་ཐུབ་པའི་སོང་། ཨ་ཁི། དོ་མ་ཧྲུག་ཆུ་ཚ་མ་རེད། བོད་ཉི་མ་ལོ་ཚོ། པ་འདི་ཙི་ད་ཕ་ཡོ་ཙར། ཉ་པ་འདི་ཡང་འགི་བའི་རྒྱ་ཙི་ཕ་ན་པི་ཏེན་ཕོར་ཙི་ཕ་ན་པི་ཏེན་ཨང་འགི་དེམ་དེ་འདྲ་ཡོད་གི་རེད། བོད་ཉི་མ་ལོ་ཚོ་དེ་ཡོང་འདྲ་འགི་ནི་དགའ་རེད། ཙི་ཕ་ན་པི་ཏེན། ཨ་ཡིན་མོ་དཔེ་བཟང་གྲོགས་མོ་ར་ཡིན་འཇོན་ཐང་ཨོ་ཙི་ཡོད་མདོག་མདོག་རེད། ཕ་ནས་ཕ་དམར་པོ་ར་གི་སྔོན་པོ་ར་མོ་མོ་དང་། རྐང་པ་སྔོན་ཡ་ལ་པ་འདི་གི་དེ་ན་ཡོད་ཙི་རྐང་པ་ཀ་ཡ། ཨ་ར་ཁ་རྐང་པ་སྙན་པོ་གྲོགས་མོ། ཨ་འདི་ན་གནའ་སྔ་ནས་ཆོག་གི་ཆོས་དེ་སི་བོད་ཉི་མ་ལོ། ག་ར་རྐང་པ་ཀ་ཡ་དེ་ན་ཡོད་རྒྱོབ་ཙི་ཨ་རེ། ཨ་ཡེ་རྐང་པ་ར་སྙན་དེ་འདི་བོད་ཉི་མ་ལོ་ཚོ། ཆ་ཤི་སི་ཧོ། ཨ་ག་ག། ཆ་ཤི་སི་ཧོ། རྐང་པ་ཀ་ཡ་པ་འདི་གི་ཕུ་ན་ཡོད་ཙི་ཀ་ཡ་ས་ཁ་མི་ཙི་དོ། ཨ་བོད་ཉི་མ་ལོ། ན་ན་ན་རེ་ན་ན་ན་རེ་ན་ན་ཚི་ཅག་རྐང་པ་ཕ་ཙི་དུ་མ། ཨོ་དེ་འདྲ་བྱེད། ཕི་ཁ་ཀོ་ཡ་བྱེད་ཕི་ཁ་ཀོ་ཡ་བྱེད་ཨ། ཕི་ཁ་ཕུ་ན་ཕུ་ཕུ་ན་ཕི་ཅོང་ཙ་ཕུ་ན་ཕི་ཁ་ཀོ་ཡ་བྱེད་ཨ། ཅོང་ཙ་ཕུ་ན་ཕི་ཁ་ཀོ་སེ་ཡིན་ལུ་པོ། ང་ཨེ། ཨོ། ཡ་ཡ་ཡ། ཨོ་ཡ་ད་སྐད་ཚུ་ཏུས། སྐད་ཕ་རྒྱ་དེ་ནི་ཚུ་ཏུས་ཕ་རྒྱ་དེ་ནི་ཚུ་ཏུས་ཡོ་ཡོ་ཧོ་ཚུ། པ་འདི་ཏྲི་མང་པ་འདི་ཏྲི་མང་། ཨ་ཡིན་ལུ་པོ། དེ་རེད་འདི་མ་རྒན་མོ་སོང་ཡིན་ཁོ་སོ་དེམ་དེ་འདྲ་ཡིན་ས་མི་འདུག་བོད་ཡིན། དེ་འདྲ་ར་འདོད་རེད། ཨོ་ཡ་ད་ཆུང་སང་། ཆུང་སང་ད་ཤི་གཏོང་ལྷ་ས་འདི་རྒྱ་རྒྱ་ཡོད་ན་ཕ་ཚོ་གོ་ཀ་ཏྲེ་རེ་བཟོས་ན་ཅི་འདོད་མ། ལྷ་ས་འདི་རྒྱ་རྒྱ་རེ་ཡོད་ན་ཕ་ཚོ་གོ་ཀ་ཏྲེ་རེ་བཟོས་དུ་ཅི་འདོད་མ་ཨ་བ་གི། ཡ་ཡ། དེ་ནི་འཇའ་ཐང་མེད་དུ་ཁ་ཕོ་རེ་བཅད་མ་ཚང་མ་དགའ་ལས་དགོས་དེ་རེད། འཇིག་རྟེན་གི་མི་འཛོམས་དུ་འགྲོ་ལུགས་དེ་འདྲ་རེད། ཁྱོད་ང་གཉིས་ཁེ་རིན་ཅི་མ་འོ་དེ་འདྲ་རེད་འདུག་དེ་སེམས་ལ་འཇོག་ཨུ་གོ། ང་སོ། ངས་ཁྱོད་ཕན་མེད་ལ་གནོད་བྱེད་མ་བོད་ཉི་མ་ལོ་ཚོ་ཤེས་མ་རེད། ཁྱོད་ནི་ནག་མོ་ནག་ཅོང་རེད་ཀིར་དྲིན་ལན་ར་རེད་ཀི་ལེ། དྲིན་ལན་ར་རེད་ཀི་ལེ་ཟེར་ཡིན་འདྲ། ད་ཚང་མ་དགའ་ལས་ཕན་ཚུན་བར་ལ་དོ་ཁུར་རེ་རེ་བརྗོད་དགོས་རོགས། དེ་མིན་ནོ་ཁྲི་ཕ་བཙལ་དགོས་ས་མི་གདའ། དེ་ནས་སང་ཉིན་དགོང་མོ་མཇལ་ཨ་རེ་ཨ་གི་མཛེས་མ་ནོ། ཨོ་ཡ་ཡིན་ནི། ཨོ་ཡ་ཚེ་རིང་ལོ་བརྒྱ་གོ། ཚེ་རིང་ལོ་བརྒྱ།